དེ་ལ་སྐབས་འདིར་བྱམས་པ་དང་པོ་དེ་བཤད་ན། ད་དང་པོ་དེ་སེམས་ཅན་ལ་དམིགས་པའི་བྱམས་པ་དེ་གསུང་གི་འདུག་ཨ། དེ་ཡང་དམིགས་པའི་ཡུལ་ནི་སེམས་ཅན་ཐམས་ཅད་དོ། རྣམ་པ་ནི་བདེ་བ་དང་འཕྲད་པར་འདོད་པའི་བློའོ། དེ་ཡིས་བསྒོམས་པའི་ཐབས་ནི་རྩ་བ་དྲིན་དྲན་པ་ལ་རག་ལས་པ་ཡིན་པས་སེམས་ཅན་ཐམས་ཅད་ཀྱི་དྲིན་བསམ་མོ། ད་འདི་ནི་མར་ཞུས་བཞག་ན་གོ་བདེ་བོ་ཡོད་རེད། དེ་ལ་ཚེ་འདི་ལ་དྲིན་ཆེ་ཤོས་ནི་རང་གི་མ་ཡིན་ཏེ། མ་ཡི་དྲིན་ཅི་ཙམ་ཡོད་ཅེ་ན། དང་པོ་ལུས་བསྐྱེད་པའི་དྲིན། གཉིས་པ་དཀའ་བ་སྤྱད་པའི་དྲིན། གསུམ་པ་དེ་རང་ལ་སྲོག་བྱིན་པའི་དྲིན། བཞི་པ་དེ་འཇིག་རྟེན་བསྟན་པའི་དྲིན་དང་བཞི་ཡོད་པ་ལས། དང་དེ་ལྟར་ཡང་འཕགས་པ་བརྒྱད་སྟོང་པ་ལས། ཅིའི་ཕྱིར་ཞེ་ན། མ་འདིས་བདག་ཅག་ལུས་བསྐྱེད་པ། འདིས་ནི་བདག་ཅག་གི་ཆེད་དུ་དཀའ་བ་སྤྱད་པ། འདིས་ནི་བདག་ཅག་ལ་སྲོག་བྱིན་པ། འདིས་ནི་འཇིག་རྟེན་ན་ད་ནི་འཇིག་རྟེན་བདག་ཅག་ལ་འཇིག་རྟེན་པའི་ལམ་མ་ལུས་པ་ཡོངས་སུ་སྟོན་པ་ཡིན་པ་རེད། ཞེས་གསུངས་སོ། དེ་ལ་དང་པོ་ལུས་བསྐྱེད་པའི་དྲིན་ནི་བདག་ཉིད་ཀྱི་ལུས་འདི་དང་པོ་ནས་བོང་ཚད་རྫོགས་པ་ཤ་ལུས་བསྐྱེད་པ་ཁ་དོག་ལེགས་པ་ཞིག་བྱུང་བ་མི་གདའ་སྟེ། མ་ཡི་ལྟོ་བ་མེར་མེར་ནུར་ནུར་གྱི་རང་བཞིན་ལས་ཁད་ཀྱིས་དྭངས་རིམ་གྱིས་མ་ཡི་ཤ་ཁྲག་གི་བཅུད་ཀྱིས་ནི་བསྐྱེད། ཟས་ཀྱི་དྭངས་མས་ནི་སྤེལ། ངོ་ཚ་དང་ན་ཚ་དང་སྡུག་བསྔལ་ཐམས་ཅད་བཟོད་པར་བྱེད་པ་ལས་གྲུབ་པ་ཞིག་ཡིན། ཕྱིར་སྐྱེས་ནས་ཀྱང་ཆུང་ཕུ་བོ་ཙམ་ནས་གསོ་སྐྱོང་བྱས་ནས་ཆེས་གཡག་པ་ཙམ་བར་དུ་བསྐྱེད་པ་ཡིན་ནོ་ཟེར། ང་ཚོ་ཨ་མའི་ཁོག་པ་ནས་མར་ཐོན་ཡོང་དུས་ནས་ཨ་ནི་ལུས་ལ་རྒྱན་ཆ་བཏགས། དེ་ནས་གོས་ལོག་རྫིག་པོ་དེ་འདྲ་གོན། ཨ་ནི་ཅིག་ཧང་གོ་ད་རྫིག་པོ་དེ་འདྲ་གོན་ནས་མིག་ཤེལ་གོན་ཡ་ཞྭ་མོ་གོན་ནས་ཐོན་ཡོང་བ་དེ་འདྲ་མ་རེད་བ། རྒྱབ་ལ་ཡ་དེ་ནས་ཅིག་ལག་པ་ལ་ཡ་བྷི་རིབ་ཀེ་སི་འཁྱེར། དེ་ནས་ཆུ་ཚོད་རོ་ལེག་སི་དེ་འདྲ་བཏགས་ནས་དེ་ནས་ཨ་མའི་ཁོག་པ་ནས་མར་ཐོན་གྱི་ཡོད་མ་རེད། རེད་ཡིན་དུས་ཙམ་པ་ལ་ཡ་མར་སྐྱེས་ཚར་བའི་སྐབས་སུ་ལ་ཡ་དེ་ནས་ན་ན་ཁྲུག་ཁྲུག་ཤུག་ཤུག་ཅིག་ཐོན་ཡོང་གི་རེད། དེ་ནས་ཅི་ཟེར་ད་ཨ་མའི་ཁོག་པ་དང་པོ་ཆུང་ཆུང་སྒང་ནས་ཡར་གསོས། དེ་ནས་ཨ་མ་ཁོ་རང་ཨ་མ་རང་ཉིད་ཀྱིས་ཡང་དེ་ནས་ཅིག་ག་རེ་ཟེར་བ་རེད། ད་ངོ་ཚ་དང་སོ་སོའི་ན་ཚ་མང་པོ་ཅིག་སྡུག་བསྔལ་མང་པོ་ཅིག་ཡོང་བ་རེད། དེ་ཚོ་དེ་ལ་ཡ་བཟོད་པ་སྒོམ། དེ་འདྲ་བྱས་པ་རེད་བ། བཟོད་པ་སྒོམ་དཀའ་ལས་མང་པོ་ཞིག་སྤྱད་ནས་སོ་སོ་སྐྱེས་པ་རེད། སྐྱེས་ཚར་ན་ཡང་དེ་ཆུང་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ད་ཅིག་ཕྱོགས་རེ་ནང་ལ་ཤོང་ཙམ་ཞིག་ད་ཡོད། དེ་འདྲ་ཅིག་ནས་ད་ཅིག་གསོ་སྐྱོང་བྱས་ནས་ཅིག་ཟས་ཀྱི་དྭངས་མས་སྤྲད། ཨ་ནི་ཅིག་ཟས་ཡ་རང་ཡ་ཟ་དེ་ཡང་ཨ་མ་མོ་རང་གི་ཟ་ཡང་ཟ་མ་འདྲ་བ་ཅིག་དང་ཨ་ནི་ཅིག་འཐུང་མ་འདྲ་བ་ཅིག་སྤྲད་ཀྱི་ཡོད་པ་རེད་མ་གཏོགས། ཨ་ནི་ཅིག་ཟ་ཉན་མ་ཟ་ཟ་མ་འདྲ་བ་ཅིག་དེ་སྤྲད་པ་མ་གཏོགས་རྙིང་པ་དང་རུལ་པ་སོ་སོ་གི་ད་ཅིག་ཟ་ཉན་མེད་པ་དེ་འདྲ་བུ་ལ་ཡ་གསོ་སྐྱོང་བྱས་ནས་སྤྲད་བཞག་པ་དེ་འདྲ་མ་རེད། དེ་ལ་བརྟེན་ནས་ཆུང་ཕུ་བོ་ཙམ་ནས་ཆེ་ཆུང་བྱས་ནས་ད་ལྟ་ང་རང་ཚོ་ལུས་ཚད་རྫོགས་ནས་ཆེན་པོ་ཆགས་ཅིག་སོ་སོ་ཕ་མ་ལས་ང་རང་གཟུགས་པོ་ཆེ་ཟེར་གྱི་འགྲོ་བསྡད་ཡ་དེ་དེ་ནི་མ་ཡི་དྲིན་རེད་གསུང་གི་ཡོད་པ་རེད། དེ་ནས་གཉིས་པ་དེ་དཀའ་བ་སྤྱད་པའི་དྲིན། བདག་ཅག་དང་པོ་ནས་གོས་གྱོན། རྒྱན་བཏགས། ནོར་སྐལ་བཟུང་། རྒྱགས་ཕྱེ་ཁུར་ནས་འོངས་པ་མི་གདའ་སྟེ། ཁ་དྲོད་ཟུང་ཅིག་མ་ལགས་པར་ནོར་རྫས་ཀྱི་དངོས་པོ་ཅི་ཡང་མེད་པར་སྟོང་སང་ངེ་བྱས་ནས་འདྲིས་པ་མི་གཅིག་ཀྱང་མེད་པར་ངོ་མི་ཤེས་ཡུལ་དུ་འོངས་པའི་དུས་སུ་མེ་ལྟོགས་སུ་མ་བཅུག་པར་གོས་གོན། ཟས་བྱིན། སྐོམ་དུ་མ་བཅུག་པར་བཏུང་བ་བླུད། འཁྱགས་སུ་མ་བཅུག་པར་གོས་གོན། ཕོངས་པར་མ་བྱས་པར་ནོར་བྱིན། དེ་ཡང་རང་ལ་མི་མཁོ་བར་བུ་ལ་བྱིན་པ་ལྟ་བུ་མ་ཡིན་ཏེ། རང་གི་ཟ་མ་འདྲ། བཏུང་མ་འདྲ། གོན་མ་འདྲ། ཚེ་འདི་ཡི་བདེ་བའི་དོན་དུ་ཡང་སྐྱེད་མི་ཕོད། ཕྱི་མ་ཕན་ཆོད་ཀྱི་ལོངས་སྤྱོད་ཀྱི་དོན་དུ་ཡང་གཏོང་མ་ཕོད་པ་ཡིན་ཏེ། དོན་ལ་རང་གི་ཚེ་འདི་ཕྱི་གཉིས་ཀའི་བདེ་བ་ལ་མ་བལྟས་པར་བུ་གསོ་སྐྱོང་བྱས་པ་ཡིན་ནོ་ཟེར། ད་རེད་འདུག་བ། དེ་ནས་སོ་སོ་དང་པོ་སླེབས་ཡོང་དུས་ཙམ་པ་ལ་དེ་ནས་རྒྱན་བཏགས་ནོར་སྐལ་བཟུང་ནས་ཡོང་བ་མ་རེད། དེ་ནས་ཅིག་ཁ་དང་གྲོད་པ་ཅིག་མ་གཏོགས་འཁྱེར་ཡ་ཡོད་མ་རེད། དེ་ནས་ངོ་མ་ཤེས་པའི་ལུང་པ་ཞིག་ལ་སླེབས་པ་རེད་བ། ད་སུ་ཡང་ངོ་ཤེས་པ་སུ་ཀྱང་ཡོད་མ་རེད། དེ་བས་དེ་ནས་ཨ་མས་ཀྱིས་ད་ཟས་བྱིན། དེ་ནས་བཏུང་བ་བྱིན། གོས་བསྐོན་ནས། དེ་ནས་ཅིག་ད། མདོར་ན་རང་གི་ཟ་མ་འདྲ། བཏུང་མ་འདྲ། གོན་མ་འདྲ། ཚེ་འདི་ཡི་བདེ་བའི་དོན་དུ་སྤྱོད་མ་ཕོད་ནས། དེ་ནས་ཚེ་འདི་ཕྱི་གཉིས་ཀའི་བདེ་བ་ལ་མ་བལྟས་ནས་བུ་ལ་ཡ་བྱིན་ནས་གསོ་སྐྱོང་བྱས་པ་རེད། དེ་དཀའ་བ་སྤྱད་པ་རེད། ད་དེ་ནས་དེ་ཡང་བདེ་དལ་གྱིས་རྙེད་པ་ལྟ་བུ་མ་ཡིན་ཏེ་ཟེར། བདེ་དལ་གྱིས་རྙེད་ཟེར་ན་རང་ལ་ཡ་སྤྲད་ཡག་གི་ད་ཟས་དང་གོས་བཏུང་བ་དེ་ཚོ་སྤྲད་དེ་ད་ག་ཚ་བདེ་པོ་དང་སྐྱིད་པོ་བྱས་ནས་རག་ཡོང་བ་དེ་འདྲ་མ་རེད་གསུངས་འདུག་བ། འོ་ན་ག་རེ། དཔེར་ན་སྡིག་སྡུག་ངལ་ཞིང་སྣ་ཚོགས་ཀྱིས་བསྒྲུབས་ནས་བུ་ལ་བྱིན་པ་ཡིན་ཟེར། སྡིག་པའི་ལས་ལ་ཡང་འཛེམ་པ་མེད་པ་བྱས་ནས་བསྒྲུབས་ནས་ཟས་གོས་སྤྲད་ཡོད་རེད། ད་ག་ནང་བཞིན་གྱི་སྡུག་བསྔལ་དང་ངལ་ཆད་ལ་སོགས་པ་ལ་ཡང་མ་འཛེམ་པར་ཨ་ནི་དཀའ་ལས་བརྒྱབ་ནས་ང་རང་ཚོ་ལ་སྤྲད་ཡོད་རེད་གསུངས་པ་རེད། སྡིག་པ་ལ་སོང་བ་ཡིན་ན་ཉེས་པ་དང་ཤན་པ་ལ་སོགས་པ་མི་དགེ་བ་སྣ་ཚོགས་བྱས་ནས་བུ་གསོས་པ་ཡང་ཡོད་རེད། ད་ཨ་མ་འགའ་ཤས་ཡང་ཤན་པ་དེ་འདྲ་ཡིན་ཡོད་རེད་བ། ད་ནི་ཡང་ཉ་པ་དེ་འདྲ་བྱས་ཆུ་ནང་ལ་འགྲོ། ད་ནི་ཉ་བསད། ད་ནི་ཉ་ཡར་ཁྱེར་ནས་ད་ཡང་ཅིག་དེ་འདྲའི་སྤུ་གུ་ལ་ཡར་སྤྲད་ནས་གསོ་སྐྱོང་བྱས་པ་དེ་འདྲ་ཡང་ཡོང་གི་ཡོད་རེད། སྡིག་པ་ལ་བསམ་བློ་བཏང་ན། སྡུག་བསྔལ་ལ་སོང་ན་བསམ་བློ་བཏང་པ་ཡིན་ན་ཚོང་པོ་དང་ཞིང་ལས་ལ་སོགས་པ་བྱས་ནས་ཉིན་མཚན་དུ་བ་མོ་ལམ་དུ་བྱོན། སྐར་ཆེན་ཞྭ་ལ་བྱོན། སྦྱིན་པ་གཏའ་རུ་བྱོན། མནའ་མ་སྐྱག་ཏུ་བྲབས། བྱི་ཤ་ཁྱི་ལ། དོང་ཤ་མི་ལ་བྱིན་ནས་བསགས་ཤིང་བུ་ལ་བྱིན་པ་ཡིན་ཟེར། ཉིན་མཚན་དུ་བ་མོ་ལམ་དུ་གོན་ཟེར་ཡ་དེ་རྒྱུ་མཚན་ག་རེ་ད། ཅིག་ད་ཉིན་ཡིན་ན་འདྲ་མཚན་ཡིན་ན་འདྲ། བ་མོ་ལམ་དུ་བྱོན་ཟེར་ཡ་དེ་ད་མཚན་ལ་བ་མོ་ཆགས་བསྡད་ཡོད་རེད། ད་རྐང་རྗེན་མ་ལ་འགྲོ་བའི་སྐབས་སུ་ན་དེ་ནས་རྐང་པ་ལ་ཡ་བ་མོ་མ་གཏོགས་གཞན་མགོ་ཡང་གང་ཡོད་མ་རེད་བ། དེ་འདྲ་ཡིན་དུས་ད་བ་མོ་ལམ་དུ་བྱོན་ནས་འགྲོ་བ་རེད་ཟེར། ད་རྩ་ནས་བསྡད་ཀྱི་ཡོད་མ་རེད་ཟེར་ལབ་པ། ད་ཉིན་མཚན་མེད་པ་ཁོ་དབྱར་དགུན་མེད་པ་རྒྱུག་བཞག་གི་ཡོད་རེད་ད། སྐར་ཆེན་ཞྭ་རུ་བྱོན་ཟེར་མཚན་ལ་ཡང་འགྲོ་བསྡད་ཀྱི་ཡོད་རེད་ད། མཚན་ལ་སྐར་མ་ཤར་ཡོད་རེད་བ། དེ་མ་གཏོགས་སྐར་མ་མགོ་ལ་གོན་ཟེར་གྱི་ཡོད་མ་རེད་དོ། དེ་ཡིན་དུས་གནམ་ལ་ཡང་སྐར་མ་ཤར་ཡོད་རེད། མཚན་ནམ་གུང་ལ་ཡང་སྐར་མ་མཐོང་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་མཚན་མཚན་གང་དཀའ་ལས་བརྒྱབ་ནས་འགྲོ་གི་ཡོད་རེད་ཟེར་གྱི་རེད། མ་ཉལ་ནས་མཚན་མཚན་གང་འགྲོ་བ་ཡིན་དུས་དེ་སྐར་མ་ཞྭ་ལ་བྱོན་ཟེར་ལབ་པ་རེད། མ་གཏོགས་ཁྱེད་ཚོ་མགོ་ལ་ཡང་སྐར་མ་ཞིག་གོན་ནས་ག་འདྲ་ཞིག་འགྲོ་གི་ཡོད་ན་ཟེར། ཨ་མ་སྐར་མ་མགོ་ལ་གོན་མཁན་དེ་འདྲ་ཡག་པོ་ཞིག་ཡོད་ས་རེད་ཟེར། དེ་ནས་དེ་འདྲས་མ་རེད། སྐར་ཆེན་ཞྭ་ལ་བྱོན་ཟེར། དེ་ནས་སྦྱིན་པ་རྟ་ལ་ཞོན། ད་རྐང་པའི་སྦྱིན་པ་དེ་ནས་རྟ་སྒང་ལ་ཞོན་དུས་ཙམ་པ་ལ་སྦྱིན་པ་རྟ་ལ་ཐུག་ཐུག་པ་རེད་བ། དེ་ནས་མནའ་མ་ལྕག་ཏུ་བྲབས། ཕྱུ་པ་དེ་ཚོ་འདྲ་མ་གི་ད་ནས་ཅིག་རྐང་པའི་གི་མ་གི་དེ་ཉ་རིའི་སྒང་ལ་ཡ་དེ་ནས་ཐག་ཐག་ཐག་ཟེར་ད་ཉིན་གང་འགྲོ་དགོས་རེད་བ། མནའ་མ་ལྕག་ཏུ་བྲབས་ཟེར་དེ་རེད། ད་རྐང་པ་ལ་ཡ་ཕྱུ་པ་དེ་ག་དུས་ཡིན་ན་འདུག་ཟེར་བརྡབ་བསྡད་ཀྱི་ཡོད་རེད་བ། དེ་ནས་མནའ་མ་ལྕག་ཏུ་བྲབས། དེ་ནས་བྱི་ཤ་ཁྱི་ལ་བྱིན། མཚམས་མཚམས་ལམ་འགྲོ་མ་བྱུང་ཡོང་དུས་ཁྱིས་སོ་བརྒྱབ། ད་དེ་འདྲ་ཡོང་གི་རེད་བ། སློང་ག་འགྲོ་དུས་ཙམ་པ་ལ་ཕྱི་སླེབས་ཡོང་། ཨ་ནི་ཡང་སྦྱིན་པ་དེ་ཕྱི་ལ་ཤོར་ཡ་ཉེན་ཁ་ཡོད་རེད། བྱིན་ཤ་ཕྱི་ལ་བྱིན། གདོང་ཤ་མི་ལ་བྱིན་ཟེར། ད་ངོ་ཚ་དེ་ཚོ་སྦས་ནས་འགྲོ་དགོས་རེད་ད། ངོ་ཚ་ན་ཡང་ངོ་ཚ་སྦས་ནས་ཁོ་རང་ངོ་དམར་པོ་དམར་རྐྱང་བྱས་ནས་གང་རོགས་ད་གནང་རོགས་གནང་སྤྲད་རོགས་གནང་ཟེར་ད་འགྲོ་བསྡད་ཡོད་རེད་བ། འཛེམ་བག་མེད་པ་བྱས་ནས་ཨོ་དེ་འདྲ་ཡིན་དུས། དེ་ནས་གདོང་ཤ་མི་ལ་བྱིན་ནས་ཟག་ཅིང་བུ་ལ་བྱིན་པ་ཡིན། གཞན་ཡང་རང་རེའི་ཕ་མ་དང་བླ་མ་ལ་སོགས་པ་དྲིན་ཅན་གང་ཡོད་ཀྱང་སྐྱིད་མི་འོང་སུ་ཡིན་ཆ་མེད་པོ་དེ་ལ་གཅེས་པར་བྱས་ཏེ། བྱམས་པའི་མིག་གིས་ནི་བལྟས། འཇམ་པོའི་གྲོས་ཀྱིས་ནི་གསོས། སོ་ཤུའི་ཁ་ལ་ནི་གཡེང་། སྙན་པའི་ངག་གིས་བོས། དགའ་བོ་ཨ་བོ་འབའ་རེ་དགོད་སེ་ལུ་ལུ་ཨ་མའི་སྐྱིད་པོ་ལགས་ས་ས་དེ་ཚོ་བྲིས་ཏེ་འབྲོག་པའི་སྐད་འདྲ་བོ་ཡིན་ས་རེད་བ། ད་སྤུ་གུ་དེ་ལ་ཡང་མིང་མང་པོ་བཏགས་ཡོང་འདུག་རྗེས་མ་རེད་དུས་སྤུ་གུ་དེ་ཡང་ལོ་40་50་རེད་ན་ཡང་ད་རུང་མིང་ཁ་ཤས་ལ་ཡང་ལུ་ལུ་ཟེར་འདྲ་བོ་དེ་འདྲ་སླེབས་ཀྱི་འདུག་བ། དེ་འདྲ་ཡིན་ན་དེ་མིང་ངོ་མ་ཁོ་མེད་པ་བྱས། མིང་ཁོ་ལ་ཡང་ལུ་ལུ་ཟེར། ད་ནི་ཁྱོའི་མིང་ཡང་ལུ་ལུ་ཟེར་ན་ག་རེ་ཟེར་ན་ཨ་མས་བཏགས་ཆོག་རེད་ཟེར། ག་དུས་བཏགས་སོང་ཟེར་ན་ཆུང་ཆུང་སྒང་ལ་ཡང་བཏགས་ཟེར་གི་རེད་བ། ཨོ་དེ་འདྲ་ཡིན་པ་རེད། དེ་ནས་མིང་འགའ་ཤས་མིང་ལ་ཡང་ཨ་བོ་ཟེར་ཡ་འདྲ་བོ་འབའ་རེ་ཟེར་ཡ་འདྲ་བོ་དེ་འདྲ་ཡོད་ས་རེད་བ། དེ་ཚོ་ཚང་མ་དེ་ཨ་མས་ཀྱིས་བཏགས་བཞག་ཆོག་དེ་འདྲ་ཡིན་པ་རེད་འདུག་བ། ཨ་མའི་མིང་ཨོ་དེ་རེད། སྐྱབས་འགྲོའི་སྡོམ་པ་མ་ཞུས་གོང་གི་མིང་ཨོ་དེ་ཡིན་པ་རེད། དེ་འགའ་ཤས་སྐྱབས་འགྲོའི་སྡོམ་པ་ཞུས་ཚར་བྱང་ཆུབ་སེམས་རྒྱུད་ལ་སྐྱེས་སྟོང་ཉིད་རྟོགས་ཚར་ནས་ཡང་ད་རུང་ལུ་ལུ་ཟེར་ནས་འགྲོ་དེ་ག་བྱང་ཆུབ་སེམས་དཔའ་ལུ་ལུ་ཟེར་ཡ་འདྲ་བོ་དེ་འདྲ་ཨོ་དེ་འདྲ་ཟེར། ད་ཁྱད་པར་དེ་ཁྱད་པར་གང་ཡོད་མ་རེད། ཞེ་དྲག་གལ་ཆེན་པོ་གང་མི་འདུག་བ། ཁོ་མིང་རེད། ད་དེ་ནས་སྲོག་སྦྱིན་པའི་དྲིན་ནི་བདག་ཅག་དང་པོ་ནས་ད་ལྟ་འདྲ་བའི་གི་ཁ་ལག་འཕྲོད་པ་དཀའ་ལས་ཅི་ཡང་ནུས་པའི་ཤེད་པོ་ཆེ་ཞིག་བྱུང་བ་མི་གདའ། སྲིན་བུ་ཁོ་ན་འདྲ་བའི་ཉ་ར་ཉོ་རེ་ཁོལ་མེད་པོ་བསམ་བརླག་པོ་ཞིག་བྱུང་བ་ལ་མས་དེ་མ་བོར་བ་ཞབས་ཏོག་བྱས། པང་དུ་བླངས། མེ་ཆུ་ལས་བསྐྱབས། གཡང་ས་ལས་བསྲུངས། གནོད་པ་ལས་བསལ། རིམ་གྲོ་ལས་བྱས། ཤི་དོགས་ན་དོགས་ནས་མོ་དང་རྩིས་དང་གཏོ་དང་ཀློག་པ་དང་ཆོ་ག་ལ་སོགས་པ་བསམ་གྱིས་མི་ཁྱབ་ཅིང་བློས་མི་ཆོད་པ་བྱས་ནས་བུ་ཡི་སྲོག་བཏོན་པ་ཡིན་ནོ་ཟེར། ད་དང་པོ་ང་ཚོ་དོན་ཡོང་བའི་སྐབས་སུ་ནས་ལམ་སང་ལག་པ་ལ་ཡ་མ་སལ་ཆེན་པོ་དེ་འདྲ་ཡོད་དེ་ངས་བྲང་ཁོག་དེ་ཚོ་དཔེ་མཁྲེགས་པོ་ཞེ་པོ་དེ་འདྲ་ཡོད་དེ་ངས་དེ་འདྲ་ཅིག་འཛིང་ཤོག་ཤོག་དེ་འདྲ་དོན་ཡོང་གི་མི་འདུག་བ། ཉ་རེ་ཉོ་རེ་ཅིག་ཡོང་ཡ་ཡོད་རེད་གསུངས་པ་རེད། རེད་འདུག་བ། ད་ཉ་རེ་ཉོ་རེ་དེ་མ་གཡུག་མ་བཞག་ནས་ཨ་མས་ཀྱིས་དེ་ཡ་དེ་ནས་བདག་པོ་བརྒྱབ། དེ་ལ་ཡ་བྱམས་སྐྱོང་བྱས་ནས་དེ་ནས་ཞབས་ཏོག་བྱས། པང་དུ་བླངས། མེ་དང་ཆུ་ལས་བསྐྱབས། དེ་ནས་གནོད་པ་ཐམས་ཅད་བསལ། ན་ཡོང་གི་འདུག་བསམ་པའི་སྐབས་སུ་ལ་ཡ་བླ་མ་དེ་འདྲ་གདན་འདྲེན་ཞུ། དེ་ནས་ཅིག་ཆོ་ག་དེ་འདྲ་བཏོན། འོ་ད་དེ་ག་ནང་བཞིན་གྱི་སྨན་པ་ལ་སོགས་པ་སྐད་བཏང་། དེ་ནས་ནད་པ་དེ་ནས་ཅིག་ནད་བཅོས། ད་ན་ཡོང་། ཤི་ཡོང་བསམ་པའི་གི་དེ་འདྲ་གི་ད་མོ་དང་རྩིས་གཏོ་དང་ཀློག་པ་དེ་འདྲ་ལ་ཡང་འགྲོ་སོང་ད་ག་ཚོད་ཅིག་བཏང་། འོ་དེ་འདྲ་བྱས་ནས་ད་དཀའ་ལས་ཆེན་པོ་ཞིག་བརྒྱབ་ནས་ད་ནི་བུ་ཡི་སྲོག་བཏོན་བཞག་པ་དེ་འདྲ་རེད། བཀའ་དྲིན་ཆེན་པོ་རེད་གསུང་བ་རེད། དེ་ལ་དེ་ནི་སྲོག་སྦྱིན་པའི་དྲིན། དེ་ནི་འཇིག་རྟེན་བསྟེན་པའི་དྲིན་ནི་བདག་ཅག་དང་པོ་ནས་མི་ཤེས་དགུ་ཤེས་པོ་མཐོང་སྒོམ་ཅིག་མགོ་དྲག་པོ་ཅིག་མཐོང་ཡོང་བ་མི་གདའ། བཤེས་གཉེན་གྱི་རིགས་ལ་ཆོ་ངན་འབོད་པ་དང་རྐང་ལག་གཡོག་པ་ཅིག་མ་བསླབ་པ་ཅི་ཡང་མི་ཤེས་པ་ཅིག་ཡིན་པ་ལ། ཟ་མི་ཤེས་པའི་དུས་སུ་ཟ་བ་བསླབ། གོན་མི་ཤེས་པའི་དུས་སུ་གོན་པ་བསླབ། འགྲོ་མི་ཤེས་པའི་དུས་སུ་འགྲོ་བ་བསླབ། སྣ་མི་ཤེས་པའི་དུས་སུ་སྣ་བ་བསླབ་སྟེ་ཨ་ཕྱི་དང་ཨ་མ་ཕྱི་དང་ཞེས་བྱ་བ་ལ་སོགས་པ་དང་། བཟོ་རིག་པ་ལ་སོགས་པ་ཡོན་ཏན་སྣ་ཚོགས་བསླབས་ནས་མི་མཉམ་པ་དང་མཉམ། མི་མཚུངས་པ་དང་མཚུངས་པར་བྱས་པ་ཡིན་ནོ་ཟེར་ད། ང་རང་ཚོ་དང་པོ་ཐོན་ཡོང་དུས་ནས་སྐེ་ལ་སྐྲ་ཡི་བརྒྱབ་ནས་ད་ནི་ལག་པ་ལ་སྨྱུ་གུ་ཟིན་ནས་སླེབས་ཡོང་བ་དེ་འདྲ་མ་རེད་བ། ཤེས་ཡོན་ཚང་མ་མཐར་ཕྱིན་ནས་ལག་པ་ལ་ཡ་ཌིག་རི་དེ་འདྲའི་ལག་ཤེས་འཁྱེར་ནས་སླེབས་ཡོང་བ་དེ་འདྲ་གང་ཡང་མ་རེད་ཟེར། དེ་འདྲ་ཡིན་དུས་ང་ཚོ་དང་པོ་ཐོན་ཡོང་དུས་གང་ཡང་ཡོད་མ་རེད། ད་ངུ་བཤད་ཙམ་ཞིག་མ་གཏོགས་གང་ཡང་ཡོད་མ་རེད། ཨེ་ཟེར་བསྡད་ཡ་ཞིག་ཀྱང་རེད་བ། དེ་མ་གཏོགས་གང་ཡང་ཡོད་པ་མ་རེད། དེ་ནས་ཡང་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས་རྐང་པ་དང་ལག་པ་དང་གཡུག་སེ་གཡུག་སེ་ར་ཞིག་བྱས། ད་དེ་འདྲ་ཞིག་མ་གཏོགས་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ནས་ཨ་མས་ཀྱིས་ཟ་མི་ཤེས་པའི་དུས་སུ་ལ་ཡ་ཟ་སྟངས་བསླབ། དེ་ནས་འགྲོ་མི་ཤེས་པའི་དུས་སུ་འགྲོ་སྟངས་བསླབ། དེ་ནས་ཨ་ཕྱི་ཨ་མ་ཕྱི་ཟེར་རྐུབ་ལ་ལྟེ་ཆག་ལྟེ་ལྟེ་ཞུ་གི་ཞུ་གི་བྱས། དེ་ནས་སྤུ་གུ་ཁོ་རང་ཡང་ངུ་གི་ངུ་གི་བྱས། མཚམས་མཚམས་དེ་འདྲ་བྱས་ནས་དེ་ག་ད་དེ་འདྲ་བྱས་ནས་ཡང་སློབ་སྦྱོང་བྱས་ནས་ད་ཡར་འཚར་ཡོང་བ་རེད། ད་སློབ་སྦྱོང་ཆེན་པོ་བྱས། དེ་ནས་དང་པོ་དེ་སུ་གཅིག་དང་སུ་གཅིག་སློབ་སྦྱོང་མེད་པ་ལ་ཡང་སློབ་སྦྱོང་ཆགས། དེ་ནས་མི་མཉམ་པ་ཅིག་ལ་ཡང་མཉམ་བཅུག་མི་མཚུངས་པ་ཅིག་དང་མཚུངས་བཅུག་ནས་ད་ཡིན་ན་ངའི་སྤུ་གུ་དེ་འཛམ་བུ་གླིང་ལ་ཨང་དང་ཤོས་ཡིན་ད་ཟེར། ད་དེ་འདྲ་ཆགས་རུང་དེ་འདྲ་ཅིག་གི་རེ་བ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཅིག་ཡིན་ས་ནས་ཨ་ནི་ཕ་མ་ཁོ་རང་ཡང་དགའ་ཐག་མགུ་ཐག་ཆོད་ནས་བསྡད་ཀྱི་འདུག་བ། ཨོ་དེ་འདྲའི་གི་བཀའ་དྲིན་ཆེན་པོ་རེད། དེ་ཡང་ད་རེས་ཀྱིས་བྱས་པ་མ་ཟད་དེ་འཁོར་བ་ཐོག་མ་མེད་པ་ནས་འཁོར་བ་ན་ལན་གྲངས་དཔག་ཏུ་མེད་པར་མ་བྱས་པ་ཡིན་ནོ་ཟེར་འདུག་བ། ད་ཚེ་འདི་ཙམ་ཞིག་གི་སྐད་ཆ་མ་རེད་ཟེར། ད་འཁོར་བ་ཐོག་མ་ནས་འཁོར་བ་ལ་ཐོག་མ་ཡོད་ཟེར་ན་ཐོག་མ་མེད། ཐོག་མ་མེད་པའི་དུས་ནས་ད་བར་དུ་ལ་ཡ་ད་ནི་མ་དེ་ཚོ་ད་དྲིན་ཆེན་པོ་དེ་འདྲ་ཅིག་གིས་བསྐྱངས་པ་ཡིན་དུས་ད་དྲིན་ཆེན་པོ་ཡིན་བསམ་ནས་ད་ཡིད་ཆེས་དགོས་པ་རེད། དེ་ལྟར་ཡང་འཁོར་བ་ཐོག་མ་མེད་པར་མདོ་ལས། འཇིག་རྟེན་གྱི་ཁམས་ཀྱི་ས་རྡོ་དང་རྩི་ཤིང་དང་། དེ་ནས་ནགས་ཚལ་ཐམས་ཅད་རྒྱ་ཤུག་གི་ཚི་གུ་ཙམ་དུ་སྐྱེས་བུ་གཅིག་གིས་བྱས་ལ། སྐྱེས་བུ་རྙེད་པའི་དེ་རྣམས་གྲངས་སུ་བགྲངས་པས་ཟད་པའི་དུས་སྲིད་ཀྱང་སེམས་ཅན་གཅིག་གིས་བདག་གིས་མ་བྱས་པ་ནི་བགྲང་བར་མི་ནུས་སོ་ཞེས་ད་གིན་ཞུས་པ་དེ་ཡིན། ཞེས་གསུངས་སོ། བཤེས་སྤྲིང་ལས་ཀྱང་མ་ཡི་དོན་དུ་རྒྱ་ཤུག་ཚི་གུ་ཙམ་རིལ་བུ་བགྲངས་ཀྱང་ས་ཡིས་ལང་མི་འགྱུར་ཟེར་ཡ་དེ་ད། གང་ལྟར་འཛམ་བུ་གླིང་འདི་སྐྱེས་བུ་གཅིག་གིས་དེ་ནས་འཛམ་བུ་གླིང་འདི་པགས་ནང་བཞིན་བྱས་ནས་རིལ་རིལ་བཟོས། སྐྱེས་བུ་གཉིས་པ་གིས་དེ་གྲངས་སུ་བགྲངས་པ་ཡིན་ན་དེ་གྲངས་ཀ་དེ་རྫོགས་ཐུབ་ཡ་གི་དུས་སྲིད་ཀྱི་རེད། ཡིན་ན་ཡང་སེམས་ཅན་གཅིག་གིས་རང་གིས་མ་བྱས་པའི་གི་གྲངས་ཀ་དེ་བཤད་དགོས་བྱུང་ན་དེ་བཤད་ཐུབ་ཡ་ཡོད་མ་རེད་གསུངས་པ་རེད། དེ་ལྟར་མ་བྱས་རེས་ཀྱི་དྲིན་སྔ་མ་ལྟར་བཞག་པ་ཡིན་ནོ། དེ་བས་ན་མ་དེ་ཡི་དྲིན་དཔག་ཏུ་མེད་པ་ཡོད་པས་དེའི་སྙིང་དུ་སྡུག་ཅིང་ཕན་པ་དང་བདེ་བར་འདོད་པའི་བློ་གཤའ་མ་ཅིའི་ཕྱིར་བསྒོམ་མོ་ཟེར་ད། མ་དེ་ལ་ཡང་ཕན་བཏགས་གོ། ངས་ད་ད་རིང་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ནས་བཏོན་ནས་མ་དེ་ཡི་རྒྱུད་ལ་ཆོས་རྣམ་དག་ཅིག་ད་བཤད་ཐུབ་ཡ་ཅིག་དང་དེ་ཡི་རྒྱུད་ནས་ད་ནི་ཅིག་གཏན་གྱི་བདེ་བ་འབྲས་བུ་ཐོབ་ཐུབ་ཡ་ཅིག་ངས་རོགས་པ་བྱེད་དགོས་ཀྱི་འདུག་བསམ་པའི་གི་ད་འདུ་ཤེས་སྐྱེ་དགོས་རེད་གསུང་གི་ཡོད་པ་རེད། དེས་ན་དེར་མ་ཟད་ཀྱི་སེམས་ཅན་ཐམས་ཅད་ཀྱི་མ་བྱས་ལ། མ་བྱས་ཚེ་སྔ་མ་ཁོ་ན་དུ་དྲིན་ཅན་ཡིན་ཏེ། དེ་ཡང་སེམས་ཅན་གྱི་རྒྱ་ཡི་ཚད་ནི་ཅི་ཙམ་ཞེ་ན། ནམ་མཁའི་མཐས་གར་ཁྱབ་སེམས་ཅན་གྱིས་ཁྱབ་པ་ཡིན་ནོ། དེ་ལྟར་ཡང་བཟང་པོ་སྤྱོད་པའི་སྨོན་ལམ་གྱི་མདོ་ལས། ནམ་མཁའི་མཐར་ཐུག་གྱུར་པ་ཅི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ནོ། ཞེས་གསུངས་སོ། དེས་ན་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ལ་ཕན་པ་དང་བདེ་བ་འདོད་པའི་བློ་གཤའ་མ་ཅིག་ཅི་ཕྱིར་སྒོམ་མོ། བློ་གཤའ་མ་ཟེར་ཡ་དེ་བློ་ཡང་དག་པ་ཟེར་ཡོད་རེད། ད་བཅོས་མ་མ་ཡིན་པ་དེ་ལ་གཤའ་མ་ཟེར་གྱི་འདུག་བ། འོ་དེ་ལ་ཡང་བཅོས་མ་མ་ཡིན་པ་ཞིག་སྐྱེ་དགོས་པ་རེད། དེ་སྐྱེས་ན་བྱམས་པ་དངོས་ཡིན་ཏེ། མདོ་སྡེ་རྒྱན་ལས། བྱང་ཆུབ་སེམས་དཔའ་སེམས་ཅན་རྣམས། བུ་གཅིག་པ་ལ་བྱ་བ་བཞིན། རྐང་གི་ཁོང་ནས་བྱམས་པ་ཅན། དེ་ལྟར་རྟག་ཕན་བྱེད་པར་འདོད་ཟེར། ད་བུ་གཅིག་ལ་ཡང་མ་ཡི་བརྩེ་བ་ཡོད་རེད། ཨ་ནི་བུ་དེ་སེམས་མ་བདེ་བ་ལ་སོགས་པ་ད་ཅིག་ལུས་ལ་ནད་ཀྱིས་ཐེབས་པ་དང་སེམས་ལ་གདོན་གྱིས་ཐེབས་པ་ལ་སོགས་པ་རེད་སོང་ན། ཨ་ནི་ཅིག་མ་དེ་ད་རུང་བརྩེ་བ་ཆེ་རུ་འགྲོ་བ་རེད་མ་གཏོགས། ཨ་ནི་ཅིག་ད་ངའི་བུ་དེ་བདེ་པོ་མི་འདུག་ཟེར་ནས་བུ་དེ་བློས་བཏང་བཞག་གི་མ་རེད་བ། ད་རུང་བརྩེ་བ་ཆེ་རུ་འགྲོ་གི་རེད། དེ་ནང་བཞིན་ང་རང་ཚོ་ཡང་སྤྱིར་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཅིག་བྱམས་པ་དང་བརྩེ་བ་ཡོད་དགོས་ཀྱི་ཡོད་རེད། ལྷག་པར་དུ་དེ་འདྲ་གི་ད་ཅིག་སྡུག་བསྔལ་ཆེན་པོས་ནོན་བསྡད་པའི་གི་འགྲོ་བ་འདི་ཐམས་ཅད་ད་ལྷག་པར་དུ་སྙིང་རྗེ་ཆེ་རུ་འགྲོ་དགོས་ཀྱི་ཡོད་པ་རེད། དེ་འོ་དེ་རེད། བྱམས་པའི་ཤུགས་ཀྱིས་མིག་ནས་མཆི་མ་འཁྲུག་པའམ། ལུས་ཀྱི་བ་སྤུ་ལྡང་བར་བྱེད་ན་བྱམས་པ་ཆེན་པོ་ཡིན་ནོ། དེ་ལྟ་བུ་སེམས་ཅན་ལ་མཉམ་པ་མཉམ་སྐད་ཅིག་སྐྱེས་ཟེར། མཉམ་སྐད་ཟེར་ཡ་དེ་མཉམ་པ་འདྲ་མཉམ་སྐྱེས་ཙ་ན་བྱམས་པ་ཚད་མེད་པ་ཡིན་ནོ་ཟེར་ཏེ། ད་མཉམ་སྐད་གསུང་ཡ་དེ་གལ་ཆེན་པོ་ཡིན་པ་རེད། ཡང་སོ་སོའི་མ་དགའ་ས་གི་དགྲ་བོ་དེ་ལ་ཡང་དེ་ཟུར་དུ་བཏོན་བཞག་ན་དེ་ནི་བྱམས་པ་ཚད་མེད་མ་རེད་གསུང་གི་ཡོད་པ། ད་ཚད་མེད་པ་ཟེར་ཡ་དེ་དགྲ་གཉེན་བར་མས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ལ་ཡང་ད་དེ་འདྲ་ཅིག་གི་སེམས་མཉམ་དགོས་ཀྱི་ཡོད་པ་རེད། བྱམས་པ་འབྱོངས་པའི་ཚད་དེ་ནི་རང་བདེ་བར་འདོད་པའི་བློ་མེད་པར་སེམས་ཅན་ཁོ་ན་བདེ་བར་འདོད་ཙ་ན་བྱམས་པ་འབྱོངས་པ། ད་འབྱོངས་ཟེར་ཡ་དེ་དེ་ནི་ཅིག་གོམས་པ་མཐར་ཕྱིན་པ་ལ་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས། སེམས་ཅན་ཁོ་ན་མ་གཏོགས་རང་ཁོ་ནའི་གི་བདེ་བར་འདོད་པའི་བློ་དེ་དོར་ཚར་ན་དེ་ནི་བྱམས་པ་འབྱོངས་པའི་ཚད་རེད། དེ་བསྒོམས་པའི་ཡོན་ཏན་ནི་དཔག་ཏུ་མེད་དེ། ཟླ་བ་སྒྲོན་མེའི་མདོ་ལས། མཆོད་པ་ཚད་མེད་རྣམ་མང་ཇི་སྙེད་པ། ཞིང་ནི་བྱེ་བ་ཁྲག་ཁྲིག་ཙམ་ཉིད་དུ། སྐྱེས་བུ་མཆོག་ལ་མཆོད་པ་དེ་བྱས་པས། བྱམས་པའི་སེམས་ཀྱི་གྲངས་ལ་ཆར་མི་ཕོད་ཟེར། ད་ནི་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ནི་གྲངས་མེད་པ་ཡོད་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་མེད་པ་ཡོད་པ་ཐམས་ཅད་ལ་ང་རང་ཚོ་གི་མཆོད་པ་ཡང་གྲངས་མེད་པ་ཅིག་ཕུལ་གྱི་ཡོད་རེད། ཡིན་ན་ཡང་དེ་ལ་ཕན་ཡོན་ཡོད་རེད་པས་ཟེར་ན་ཕན་ཡོན་ཡོད་རེད། དེ་ཡིན་ན་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་མཆོད་པ་དེ་ཙམ་ཕུལ་བ་ལས་ང་རང་བྱམས་པའི་གི་སེམས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་སྐད་ཅིག་གཅིག་དེ་བསྡད་ཀྱི་ཡིན་ན། འོ་དེ་འདྲ་བ་དེ་གི་ད་ཕན་ཡོན་དེ་ཚད་མེད་པ་རེད། གྲངས་མེད་པ་རེད། ཆར་མི་ཕོད་པ་དེ་མཉམ་དུ་ལ་བསྡུར་ཡ་མེད་པ་རེད། འོ་དེ་འདྲ་དེ་ད་བྱམས་པའི་སེམས་ཀྱི་ཏིང་ངེ་འཛིན་ལ་མཉམ་པར་གནས་པ་དེ་ད་ནི་མཆོད་པ་ཚད་མེད་པ་ཕུལ་བ་ལས་ཀྱང་ཕན་ཡོན་ཆེ་བ་ཡིན་གསུངས་འདུག་བ། བྱམས་པའི་སེམས་ཀྱི་གྲངས་ལ་ཆར་མི་ཕོད་ཟེར་འགྲན་བསྡུར་བྱེད་ཡ་ཡོད་མ་རེད་གསུངས་པ་རེད། བྱམས་པ་དར་ཅིག་བསྒོམས་པའི་བསོད་ནམས་ཡང་དཔག་ཏུ་མེད་དེ། རིན་ཆེན་ཕྲེང་བ་ལས། འདིར་ཚོད་གསུམ་གྱི་ཁ་ཟས་དང་། ཉིན་རེའི་དུས་སུ་བྱིན་པས་ཀྱང་། བྱམས་པ་ཡུད་ཙམ་ཐང་ཅིག་གི། བསོད་ནམས་ཐང་ལ་ཆར་མི་ཕོད་ཅེས་གསུངས་སོ། ད་ཉི་མ་རེ་ལ་ཡ་སྤྲང་པོ་ཐམས་ཅད་ལ་ཡ་ཉི་མ་རེ་རེ་ལ་ཐེངས་གསུམ་གསུམ་གསུམ་ཐུག་ཟེར་ནས་ཁ་ཟས་བྱིན་པ་དེ་ཕན་ཡོན་དེ་ཆེན་པོ་རེད་དེ། ཡིན་ན་ཡང་སེམས་ཅན་ཐམས་ཅད་ལ་ད་ནི་བཅོས་མ་མ་ཡིན་པའི་བློ་གཤའ་མ་ད་ཅིག་བྱམས་པའི་གི་བློ་སྐད་ཅིག་ཙམ་ཞིག་བསྡད་པ་ཡིན་ན་དེ་བསོད་ནམས་ཆེ་བ་ཡིན་གསུངས་པ་རེད། བྱང་ཆུབ་མ་ཐོབ་ཀྱི་བར་དུ་ཡང་ཕན་ཡོན་བརྒྱད། རིན་ཆེན་ཕྲེང་བ་ལས། ལྷ་མིའི་བྱམས་པར་འགྱུར་བ། དེ་དག་གིས་ཀྱང་བསྲུང་བ་དང་། ཡིད་བདེ་བ་དང་བདེ་མང་དང་། དུག་དང་མཚོན་གྱིས་གནོད་མེད་དང་། འབད་པ་མེད་པར་དོན་ཐོབ། ཚངས་པའི་འཇིག་རྟེན་ཀུན་གྱུར། གལ་ཏེ་གྲོལ་བར་མ་གྱུར་ཀྱང་། བྱམས་ཆོས་ཡོན་ཏན་བརྒྱད་ཐོབ་བོ། ད་སངས་རྒྱས་གོ་འཕང་མ་ཐོབ་བར་དུ་ལ་བྱམས་པའི་ཆོས་ཀྱི་ཡོན་ཏན་བརྒྱད་ཐོབ་ཀྱི་ཡོད་གསུངས་པ་རེད་འདུག་ཡང་རང་གི་བསྲུང་བ་ཡང་བྱམས་པ་བསྒོམ་པ་འདི་བཟང་བ་ཡིན་ཏེ། བྲམ་ཟེ་སྦྱིན་པ་ཆེན་པོ་བཞིན་ནོ། གཞན་གྱི་བསྲུང་བ་ཡང་བྱམས་པ་བསྒོམ་པ་དེ་བཟང་བ་ཡིན་ཏེ། རྒྱལ་པོ་བྱམས་པའི་སྟོབས་བཞིན་ནོ། ད་དེ་ཚོ་རེད་དེ། ད་ནི་བཻ་ཌཱུརྱ་ཡི་ཕྲ་ཚོམ་ནང་ལ་ཡ་ཟེར་གྱི་ཡིན་ན། རྣམ་ཐར་མ་ལུས་པ་དེ་ད་ལོ་རྒྱུས་ཚང་མ་དེ་ཕྱོགས་བསྡུས་ཤིག་ཡོད་པ་དེ་ནང་ལ་ཟེར་ན། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན། མ་རེད། ཀ་ས། མ་རེད། གང་ཕྱིར་གཞན་མིན་བདག་བསྲུང་བྱེད། བྱས་ཙང་གཞན་སྡུག་བསྔལ་ལས་བསྒྲལ་ཡག་གི་སྲུང་སྐྱོབ་མ་བྱས་པ། རང་གཅིག་པུ་སྡུག་བསྔལ་ལས་བསྒྲལ་ཡག་གི་སྲུང་སྐྱོབ་ག་རེ་བྱེད་ཀྱི་ཡོད་རེད་བྱས་ནས། འོ་ད་དེ་གསུང་ཡ་དེ་རེད། གང་ཕྱིར་གཞན་མིན་བདག་བསྲུང་བྱེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་ལྟ་དེ་གསུམ་པ་དེ་གི་གཙོ་བོ་སྡུག་བསྔལ་གྱི་མནར་སྟངས་དེ་བསམ་བློ་བཏང་ནས། དེ་བདག་གཞན་མཉམ་པ་དེ་གསུང་གི་འདུག་བ། དེ་ཡང་གཞན་གྱི་ངོས་ནས་སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་སྣང་བ་གཅིག་གྱུར་ཡིན་པ་དེ། འོ་ད་དེ་ཡན་ཆད་དེ་གསལ་པོ་ཆགས་སོང་བས། གཙོ་བོ་སྒོམ་ཟེར་མཁན་དེ་རྒྱབ་པ་ལ་ཤེས་དགོས་རེད། དེ་ཡིན་དུས་གཞན་ངོ་ལ་ལྟོས་ཏེ་ཟེར་ཚིག་དེ་ག་འདྲ་ཅིག་ལ་ལབ་ཀྱི་འདུག་དེ་དྲན་དགོས་རེད། གཞན་ངོ་ལ་ལྟོས་ཏེ། ཨ་ནི་སེམས་སྙོམས་པ་སྒྲུབ་ཚུལ། བདག་གཞན་མཉམ་པ་སྒོམ་ཚུལ་གསུམ་གསལ་པོ་ཆགས་སོང་ང་། ད་དེ་ནས་གཉིས་པ་རང་ངོ་ལ་ལྟོས་ཏེ་ཟེར་ཏེ། ད་དེ་ནི་འདི་ཞུ་གི་དེ། གཉིས་པ། རང་ངོ་ལ་ལྟོས་ཏེ་སེམས་སྙོམས་པ་སྒྲུབ་ཚུལ་གསུམ། ད་གཉིས་པ་རང་ངོ་ལ་ལྟོས་ཏེ་སེམས་སྙོམས་པ་སྒྲུབ་ཚུལ་གསུམ་ཟེར་གྱི་རང་ངོ་ལ་ལྟོས་ཞེས་པ་དེ། སེམས་ཅན་གཞན་སེམས་ཅན་རྣམས་རང་ལ་བཀའ་དྲིན་ཆེན་པོ་ཡིན་སྟངས། དེ་འདྲའི་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་གིན་དེ་ལ་རང་ལ་ཕན་ཐོགས་འདུག་མི་འདུག་སྐད་ཆ་མ་རེད། ད་ལྟ་དེ་ལ་རང་ལ་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་བཏང་ནས་རང་ལ་དེ་འདྲའི་བཀའ་དྲིན་སྐྱོང་ཡོད་པ་ཡིན་ཙང་ཕར་བྱེད་དགོས་ད་དགོས་འདུག་ཟེར་བྱས་ནས། བྱས་ཙང་ད་དེ་ནས་མ། གཉིས་པ་རང་ངོ་ལ་ལྟོས་ཏེ་སེམས་སྙོམས་པར་སྒྲུབ་ཚུལ་ལ་གསུམ་ནི། ད་དང་པོ། ས་བཅད་ཟེར་ན་ཡང་འདྲ་དོན་ཚན་མིང་འདི། དང་པོ་རང་ངོ་ལ་ལྟོས་ཏེ་སེམས་ཅན་རྣམས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ངང་ཚུལ་བསམས་ནས་སེམས་སྙོམས་པར་སྒྲུབ་པ་གཅིག། གཉིས་པ་རང་ངོ་ཟེར་དེ་ཁྱི་གུར་དང་རང་ངོ་ལ་ལྟོས་ཏེ་སེམས་ཅན་བདེ་བ་འདོད་ཀྱང་བདེ་བས་ཕོངས་ཚུལ་བསམ་པའི་སྒོ་ནས་སེམས་སྙོམས་པར་སྒྲུབ་པ། འདི་བདེ་བ་གཙོ་བོ་སླེབས་སོང་ང་། གཉིས་པ་དེ། གསུམ་པ། སེམས་ཅན་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་ད་སྡུག་བསྔལ་དེ་སླེབས་སོང་ང་། རང་ངོ་ལ་ལྟོས་ཏེ་སེམས་ཅན་སྡུག་བསྔལ་མི་འདོད་ཀྱང་སྡུག་བསྔལ་གྱི་སྣང་ཚུལ་བསམ་པའི་སྒོ་ནས་སེམས་སྙོམས་པར་སྒྲུབ་པ་བཅས་གསུམ་ཡོད། ཁ་གསལ་པོ་འདུག་བ། ད་འདི་རེ་རེ་ནས་སྒོམ་སྟངས་དེ་འོ་དེ། དང་པོ་ནི་ཟེར་ད་དང་པོ་དེ། གཅིག་གི། ག་རེ་ཟ། རང་ངོ་ལ་ལྟོས་ཏེ་སེམས་ཅན་གཞན་རྣམས་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་བཏང་ནས་སེམས་ཅན་དེ་དག་བདེ་བ་དང་སྡུག་བསྔལ་གཉིས་ཀ་བསམ་བློ་བཏང་དགོས་རེད་བ། ད་འདུག་ཟིན་ད། དང་པོ་ནི། སེམས་ཅན་ཐམས་ཅད་ཀྱང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་མ་ཟད། ཟེར་དུས་ཙམ་པ། དེའི་སྒང་ལ་གཞན་ངོ་ལ་ལྟོས་ཏེ་སྐད་ཆ་བཤད་ཡོང་ན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བ། དེ་ད་བཤད་མི་དགོས། ད་འདིའི་སྒང་ལ་སྣོན་པའི་བསམ་བློ་བཏང་སྟངས་གསར་པ་ག་རེ་ཡོད་རེད། རང་ངོ་ལ་ལྟོས་ཏེ་ལབ་ཡ་དེ་སྟེ། སེམས་ཅན་ཐམས་ཅད་རང་ངོ་ལ་ལྟོས་ན་ལས་ཨ་སོང་། ད་ལྟ་རང་ངོ་ལ་ཟེར་ཏེ་པེན་སིལ་གྱི་རྟགས་བརྒྱབ་ཨ། སེམས་ཅན་ཐམས་ཅད་རང་ངོ་ལ་ལྟོས་ན། སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་སོགས་དང་ལབ་པ་རེད། ད་འདི་ཚོ་སྤྲད་དེ། སྤྱོད་འཇུག་ཞིབ་ཕྲ་ཕར་ད་ལྟ་གཟའ་ཉི་མ་ལ་ཡ་སྤྱོད་འཇུག་སྦྱང་གི་ཡོད་ཙང་དེ་ཚོ་སློབ་སྦྱོང་བྱས་ན་ད་གསལ་པོ་ཞེ་པོ་ཆགས་ཡོད་རེད་བ། ད་འདི་མེད་ན་ཡང་ངས་རྒྱུན་དུ་ལུང་གལ་ཆེ་བ་ཆེ་བ་བཏང་བསྡད་པ་དེ་གཅིག་ད་ལྟ་འདི་རེད་བ། དེ་འདྲ་ཡིན་དུས། སེམས་ཅན་རྣམས་དང་རྒྱལ་བ་ལས། ད་རང་ལས་གཞན་པའི་སེམས་ཅན་གྱི་ཐོག་ནས་ཨ་ནི་གཅིག་གིས་སོ་སོ་ལ་ཡ་རང་ལ་ཕན་ཐོགས་སྟངས་དེ་ག་འདྲ་རེད་ལབ་ན། སེམས་ཅན་དང་སངས་རྒྱས་གཉིས་ཀ་གིས་རང་ལ་ཕན་ཐོགས་པ་བརྒྱ་ཆ་50་50་གཅིག་པ་རེད་ཟེར་ནས་ད་བསམ་བཏང་སྟངས་ཡོད་རེད། དེ་ག་འདྲ་རེད་ཟེར་ན། སེམས་ཅན་རྣམས་དང་རྒྱལ་བ་ལས་ཟེར་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལ་བརྟེན་ནས། སངས་རྒྱས་ཆོས་འགྲུབ་འདྲ་ལ་རེད། ཚད་མཐོ་ས་ནས་བཤད་པ་རེད། དམའ་ས་ནས་བཤད་ཡ་ཡིན་ན། སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་ཚེ་འདི་ལ་ཡ་ཨ་ནི་བཀའ་དྲིན་ཕན་བཏགས་པའི་ཐོག་ནས་བཀའ་དྲིན་ཆེན་པོ། སྐྱེ་བ་ཕྱི་མ་ལ་ཕན་བཏགས་པའི་ཐོག་ནས་བཀའ་དྲིན་ཆེན་པོ། འཁོར་བ་ལ་གནས་པའི་རིང་ག་ལ་ཕན་བཏགས་པའི་ཐོག་ནས་བཀའ་དྲིན་ཆེན་པོ། ད་དེ་ནས་ཡང་ཚད་མཐོ་ཤོས་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཡང་སེམས་ཅན་དང་སངས་རྒྱས་གཉིས་ཀ་ངོས་ནས་བཀའ་དྲིན་བསྐྱངས་ཡོད་རེད་ཟེར། ད་འདི་བར་དུ་ཡང་འགྲོ་ཡོང་དུས་སངས་རྒྱས་ཆོས་འགྲུབ་འདྲ་ལབ་པ་རེད། ད་འདྲ་ཟེར་ཡ་གི་སྒྲ་གདངས་དེ་བཀའ་དྲིན་སྐྱོང་བ་འདྲ་རེད་སོང་ང་། སངས་རྒྱས་ཆོས་འགྲུབ་འདྲ་བ་ལ། དེ་འདྲ་ཡིན་ཙང་སེམས་ཅན་དང་སངས་རྒྱས་གཉིས་ཀ་གི་ངོས་ནས་རང་གི་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཕན་ཐོགས་དང་བཀའ་དྲིན་ཆེན་པོ་གཅིག་པ་ཡིན་ཙང་འདྲ་བ་ཡིན་ཙང་། སེམས་ཅན་ཟེར་དུས་མཐོང་ཆུང་འདྲ་པོ་ཅིག་དང་སྣང་མེད་རྩིས་མེད་བཏང་ནས་ཕར་དེ་བྱས། སངས་རྒྱས་ཟེར་དུས་ཞེ་པོ་ཅིག་ཡ་དད་གུས་བྱས་ནས་མཆོད་པ་གང་བཟང་དེ་ཚོ་ཡར་ཕུལ། ཨོ་དེ་འདྲ་བྱས་ནས་དབྱེ་བ་ག་ཅིན་བྱེད་ཀྱི་ཡོད་རེད་ཟེར་དེ་ལ། བརྒྱ་ལ་གུས་བྱེད་དེ་བཞིན་དུ། རྒྱལ་བ་ལ་གུས་ཞབས་བྱས་པ་ནང་བཞིན་རྒྱལ་བ་སངས་རྒྱས་ལ་གུས་ཞབས་བྱས་པ་ནང་བཞིན་སེམས་ཅན་ལ་ཡང་ག་རེ་བྱས་ནས་གུས་ཞབས་བྱེད་ཀྱི་མེད་པ་ཟེར། ད་བརྒྱ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། ཞེས་སོ། བྱས་ཙང་ངས་ནམ་རྒྱུན་པ་ཀིའི་ནང་ལ་སྒོར་མོ་100་ཅིག་ཡོད་ན། ད་མཆོད་པ་འདྲ་ཅིག་ཕུལ་དགོས་ཡོད་ན་སངས་རྒྱས་དང་སེམས་ཅན་གཉིས་ལ་མཆོད་པ་ཕུལ་དགོས་ན་ག་འདྲ་བྱེད་དགོས་ཟེར་ན་ཧ་ལམ་ཧ་ལམ་བསམ་བློ་བཏང་ཡིན་ན་སྒོར་མོ་50་50་ཨ་ནི་ཕར་ཅིག་བཏང་དགོས་བཟོ་འདྲ་འདུག་བ། སྒོར་མོ་50་གིས་ཡར་སངས་རྒྱས་ལ་མཆོད་པ་ཕུལ། སྒོར་མོ་50་གིས་མར་སེམས་ཅན་ལ་ཕན་བཏགས་དེ་བྱེད་དགོས་འདུག་བ། ང་ཚོ་མང་པོ་ཅིག་གིས་སྒོར་མོ་100་ཡོད་ན་སེམས་ཅན་ལ་སྒོར་མོ་1་ཀྱང་མ་སྤྲད་མཁན་ཡོད་རེད། སྒོར་མོ་100་ཚང་མ་སངས་རྒྱས་ལ་བཏང་གི་ཡོད། ད་རང་གཅེས་འཛིན་ཆེན་པོ་ཡོད་མཁན་ད་སངས་རྒྱས་ལ་ཡང་ཕུལ་གི་མ་རེད་བ། ད་ཏོག་ཙམ་ཅིག་སྐྱབས་འགྲོ་དང་དཀོན་མཆོག་ལ་དད་པ་ཡོད་མཁན་ནང་པ་ཅིག་ཡིན་ལབ་མཁན་ཅིག་ཡིན་ན། དཀོན་མཆོག་གསུམ་གྱི་ཆེད་དུ་ཡར་མཆོད་པ་ཕུལ་ཡ་ལ་སྒོར་མོ་100་ག་ཡར་བཏང་ཨ་ནི། མི་སྤྱི་བཏང་གི་ད་སེམས་ཅན་བདེ་སྐྱིད་དང་ད་ནད་པ་ཉམ་ཐག་ག་རེ་མཐོང་ན་ཡང་སྙིང་རྗེ་བསམ་པ་འདྲ་ཅིག་ད་ཡོད་པ་མ་གཏོགས་དེ་ལ་སྦྱིན་པ་བཏང་ཡ་དང་དེ་ཡི་འགན་འཁྱེར་ཡ་གི་བསམ་བློ་འཁོར་མཁན་དཀོན་པོ་འདུག་བ། ད་དུང་ཁ་ཤས་ཀྱིས་བཀའ་བཀྱོན་བཏང་མཁན་དང་མཐོང་ཆུང་ཁྱད་གསོད་བྱེད་མཁན་མང་པོ་ཡོད་རེད། བྱས་ཙང་འོ་དེ་འདྲས་བྱས་ན་འགྲིག་གི་མེད་པ་དེ། ལྷག་པར་དུ་ཡང་ཐེག་པ་ཆེན་པོའི་ཆོས་ཀྱི་ཐོག་ནས་སེམས་ཅན་གྱི་བཀའ་དྲིན་སྐྱོང་སྟངས་དེ་ཚོ་བསམ་བློ་བཏང་ནས་དངོས་གནས་ཡིན་པ་ཧ་གོ་མཁན་ཅིག་ངོས་ནས་བཤད་ན། དངོས་གནས་དྲང་གནས་སེམས་ཅན་ཟེར་མཁན་དེ་ལ་སོ་སོའི་ངོས་ནས་གལ་ཆེན་བརྩི་དགོས་ཡ་ཅིག་ཡོང་གི་ཡོད་རེད། སྤྱོད་འཇུག་ལས། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ་བྱས། ཞེས་སོགས་དང་། ད་ད་ལྟ་འདི་དཔེ་ཆ་ནང་ལ་ལུང་ཡོད་ཚད་དྲངས་བསྡད་ན་དེ་ནི་དཔེ་ཆ་དེ་མཐུག་པོ་ཆགས་མང་དྲགས་ནས་ནི་དཀའ་ངལ་འཕྲད་ཀྱི་འདུག་བ། གཞན་ཚིག་རྩ་ཆེན་པོ་ཞེ་པོ་འདི་འདྲའི་མང་པོ་དྲངས་ཡ་ཡོད་རེད། རེད་བ། ད་གང་ལྟར་དེ་ཕྱིར་སེམས་ཅན་ཞིང་དག་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན་ཟེར་ཡ་འདྲ་པོ་དེ་འདྲ་ཡོད་རེད། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་སྣང་ལ་བརྟེན་ཏེ། ཁ་ཤས་ད་འོ་དེ་བ་ཡོད་འགྲོ། གང་ལྟར་འོ་དེ་འདྲས་ཞེས་སོགས་དང་བཤད། ད་འདི་སྐད་ཀྱི་གནད་འགག་དེ་བླ་མ་མཆོད་པ་ནང་ལ། བླ་མ་མཆོད་པ་ལས། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཉམ་ཐག་པའི་འགྲོ་བ་སེམས་ཅན་ཐམས་ཅད་རང་གི་ཨ་མ་བྱས་མྱོང་བ་ཤ་སྟག་རེད། མ་བྱས་པའི་གནས་སྐབས་ལ་བཀའ་དྲིན་ཆེན་པོ་སྐྱོང་ཡོད་རེད་ཟེར་ནས། ཉམ་ཐག་འགྲོ་བ་འདི་ཀུན་བདག་གི་མ། ཡང་ཡང་དྲིན་གྱིས་བསྐྱངས་པའི་ཚུལ་བསམ་ནས། སྡུག་པའི་བུ་ལ་བརྩེ་བའི་མ་བཞིན་དུ། བཅོས་མིན་སྙིང་རྗེ་སྐྱེ་བར་བྱིན་གྱིས་རློབས། ཞེས་གསུངས་པ་ལྟར། ད་ཁྱེད་རང་ཚོ་པིན་སིལ་གྱིས་བྲིས་ཨ། གཞན་ངོ་ལ་ལྟོས་ཏེ། ཨ་ནི་སེམས་སྙོམས་པར་སྒྲུབ་པའི་སྐབས་ལ། གཞན་ངོ་ལ་ལྟོས་ཏེ་ཟེར་དུས་གཞན་གྱི་བཀའ་དྲིན་བསམ་བློ་བཏང་ཡ་རེད་བ། གཞན་གྱི་བཀའ་དྲིན་བསམ་བློ་བཏང་ཡ་ལ་གཙོ་བོ་གསུམ་ཡོད་རེད། འདི་བསྡད་ཡོད། ད་དང་པོ་དེ་བྲིས་ཨ། ཨང་ཀི་གཅིག་ཐོག་མར་སེམས་ཅན་དེ་དག་ཐམས་ཅད་ཀྱིས་རང་གི་མ་བྱས་པའི་གནས་སྐབས་སུ་དྲིན་ཆེ་བ་མ་ཟད། འདི་བར་དུ་གཅིག་བྱས། དང་པོ། སེམས་ཅན་ཐམས་ཅད་ཀྱིས་རང་གི་ཨ་མ་བྱས་ཡོད་རེད། ཨ་མ་བྱས་པའི་གནས་སྐབས་ལ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད་ཟེར་དེ་རེད། ད་འདི་ངས་འགྲེལ་བཤད་རྒྱག་འོང་མ་རེད། ག་རེ་བྱས་ནས་ཟེར་ན། ད་ལྟ་ལམ་རིམ་ཁྲིད་པའི་སྐབས་ལ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་སེམས་སྒོམ་ཚུལ་སྔར་རྒྱས་ཤིང་རྒྱས་པར་ཁྲིད་ཚར་ར། དེ་དུས་ཨ་མའི་བཀའ་དྲིན་ཚང་མ་བཤད་ཚར་རེད། ད་ཡང་བསྐྱར་བཤད་བསྡད་ན་མང་པོ་ཆགས། བྱས་ཙང་འདི་གཅིག་བྱས། སྔར་བསྒོམས་ཟིན་པ་དེ་ཡང་བསྐྱར་དྲན་གསོ་གཅིག་དང་གཅིག་བྱས། ད་འདི་ནས་ཨང་ཀི་གཉིས་པ་བྲིས། མ་མ་བྱས་པའི་གནས་སྐབས་སུ་ཡང་གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཤིན་ཏུ་ཆེ་ཚུལ་གཤམ་གསལ་ལྟར་དྲིན་དྲན་ཁྱད་པར་བ་རྣམས་ལེགས་པར་སེམས་སུ་འདུག་བ། དེ་ཨང་ཀི་གཉིས། བྱས་ཙང་ད། ད་གིན་འདི་ཨ་མ་བྱས་པའི་གནས་སྐབས་བཀའ་དྲིན་ཆེ། ད་ད་ལྟ་དེ་ཨ་མ་མ་བྱས་པའི་གནས་སྐབས་ལ་ཡང་སེམས་ཅན་རྣམས་རང་ལ་བཀའ་དྲིན་ཆེན་པོ་རེད་ཟེར་ནས་སྒོམ་ཡ་དེ་རེད། དེའི་གི་མིང་ག་རེ་བཏགས་རེད་ལབ་ན། དྲིན་དྲན་ཁྱད་པར་བ་ཟེར་དེ་རེད། དེ་ནང་འདུག་བ། དཔེ་ཆ་ནང་། མ་མ་བྱས་པའི་གནས་སྐབས་སུ་ཡང་གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཤིན་ཏུ་ཆེ་ཚུལ་གཤམ་གསལ་ལྟར་དྲིན་དྲན་ཁྱད་པར་བ་སོགས་སུ་བྱས་ཙང་། དྲིན་དྲན་ཁྱད་པར་བ་ཟེར་ཡ་པིན་སིལ་གྱི་རྟགས་བརྒྱབ་ནས། ཨང་ཀི་གཉིས་པ་དྲིན་དྲན་ཁྱད་པར་བ་སྒོམ་ཚུལ། དྲིན་དྲན་ཁྱད་པར་བ་སྒོམ་ཟེར་དེ་ག་རེ་རེད་ལབ་ན། ཨ་ནི་ད་ཨ་མ་མ་བྱས་པའི་གནས་སྐབས་ལ་ཡང་གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་ལབ་སོང་བ། གནས་སྐབས་ག་རེ། ཚེ་འདི་དང་ཕྱི་མ། ཨ་ནི་གཅིག་གི་འཁོར་བ་ལ་གནས་པའི་གནས་སྐབས། རང་ཉིད་ཚེ་འདི་དང་ཕྱི་མ་འཁོར་བ་ལ་གནས་པའི་གནས་སྐབས་ལ་ཡང་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་འཚོ་གི་ཡོད་རེད་ཟེར་བསམ་བློ་གཏོང་ཡ་དེ་བྱས། མཐར་ཐུག་ལ་ལྟོས་ཏེ་ཞེས་པའི་མཐར་ཐུག་དེ་ལ་ཐར་པ་དང་ཐམས་ཅད་མཁྱེན་པ་གཉིས། མཐར་ཐུག་ཐར་པའི་གོ་འཕང་ཐོབ་འདོད་ཡོད་ན་ཡང་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཐོབ་དགོས་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ཡོད་ན་ཡང་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་ཐོབ་དགོས་རེད་ཟེར་ཡ་དེ་ག་རེ། མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཆེ་བ། བྱས་ཙང་འདི་ཡིན་དུས་ཚིག་གཉིས་དེ་ག་ས་དྲན་པ་མ་བརྗེད་ཨ། གནས་སྐབས་ལ་ལྟོས་ཏེ་བཀའ་དྲིན་ཆེ་བ། མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཆེ་བ། གནས་སྐབས་ལ་ལྟོས་ཏེ་བཀའ་དྲིན་ཆེ་བ་དེ་ནང་ལ་ག་རེ་འདུག་ཨ་ནི་ཚེ་འདི་དང་ཕྱི་མ་འཁོར་བ་ལ་གནས་པའི་གནས་སྐབས་ལ་སྦྱར་དགོས་འདུག་བ། འོ་དེ་བཀའ་དྲིན་ཆེ་ཚུལ་འོ་ད་འདུག་སེ་ཡིན། མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཤིན་ཏུ་ཆེ་ཚུལ། འོ་ན་འདིའི་བསམ་བློ་བཏང་དགོས་ཀྱི་ཡོད་ན། དེ་བསམ་བློ་གཏོང་སྟངས་འདི་ཞིབ་ཅིང་ཕྲ་བ་ག་པར་ཡོད་རེད་ལབ་ན། གཤམ་གསལ་ལབ་འདུག་བ། བྱས་ཙང་གཤམ་གསལ་ལབ་ཡ་དེ་ལ་མདའ་གཅིག་འཐེན། 289་དེ་གཅིག་བྲིས་བཞག་ཨང་ཡ། ད་289་ལ་མར་ཁྱུག་ཙམ་ཅིག་ལྟ་དང་། རྒྱས་པ་དེ་གཞུག་མ་ཁྲིད་ཀྱི་རེད། ད་ལྟ་ངོ་སྤྲོད་ཙམ་ཅིག་ཞུས་ན། 289་འདུག་བ། འོ་དེ་ནང་ལ་ད་ལྟ་དེབ་ད་ག་རང་རེད། ད་དེབ་ཕྲེང་བརྒྱད་པ་ད་ག་རང་གི། གཞན་གཅེས་འཛིན་གྱི་ཡོན་ཏན་བསམ་ཚུལ་ཟེར་ཡ་ནང་ལ་གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ་ལ་གཉིས། གཞན་གཅེས་འཛིན་གྱི་རྒྱུར་སེམས་ཅན་གྱི་དྲིན་དྲན་པ་བསྒོམ་པ་ཟེར་འདུག་བ། ས་བཅད་དེ། འོ་དེ་དྲིན་དྲན་ཁྱད་པར་ཅན་རེད། སེམས་ཅན་གྱི་དྲིན་དྲན་པ་བསྒོམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་སྟེ་གཞན་གཅེས་པར་འཛིན་པ་དངོས་སོ། དང་པོ་ནི་བྱང་ཆུབ་སེམས་འགྲེལ་ལས། འཇིག་རྟེན་བདེ་འགྲོ་ངན་འགྲོ་ཡི། འདོད་དང་མི་འདོད་འབྲས་བུ་དེ། སེམས་ཅན་རྣམས་ལ་ཕན་པ་དང་། གནོད་པ་ལས་ནི་འབྱུང་བར་འགྱུར། ཞེས་དང་སྤྱོད་འཇུག་ལས། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ཞེས་དང་། དེ་ཕྱིར་སེམས་ཅན། འོ་ད་དེ་བཀོད་བཞག་འདུག་བ། 290། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། ཞེས་དང་། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བརྒྱ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་བླ་མེད་ཅེས་ཡི་ཚུལ། ད་དྲིན་དྲན་ཁྱད་པར་ཅན་མདོར་བསྡུས་པའི་ཚུལ་གྱིས་བསྒོམ་ན། རྩ་ཚིག་འདི་གསུམ་བློ་ལ་ཟིན་དགོས་རེད། རྩ་ཚིག་འདི་གསུམ་བློ་ལ་ཟིན་ནས་བསྒོམ་ན་ཨ་ནི་ཅིག་མདོར་བསྡུས་འདྲ་པོ་ཆགས་ཀྱི་ཡོད་རེད། རེད་སོང་ཨ། བློ་སྦྱོང་ཚིག་བརྒྱད་མ་ལས་ཀྱང་། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པ་ལ། གང་དག་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་མི། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པ་ལ། རྗེས་སུ་བཟུང་བ་ལྟར་ཟེར། ད་དེ་ནི་མར་རྒྱས་པ་དེ་ཡོད་རེད། ད་ཨ་ལས་ངས་ཡང་ད་མདོར་བསྡུས་དེ་འདི་རེད། ད་མདོར་བསྡུས་ནས་ཞུས་པ་ཡིན་ན། གང་ལྟར་ད་ཡར་ཕེབས་ཨ། ཡར་ཕེབས་ཨ། གཤམ་གསལ་དང་དྲིན་དྲན་ཁྱད་པར་བ་རྣམས་བསྒོམ་ཟེར་ཡ་དེ་གི། ཨ་ནི་གཙོ་བོ་ག་རེ་སླེབས་དགོས་རེད་ལབ་ན། ངས་ད་ལྟ་ག་རེ་ཟེར་དགོས་རེད། ཤིན་ལྐོག་དང་འབྲེལ་ནས་ཨ་ནི་གཅིག་གི་ལུང་དྲངས་ནས་གཙོ་བོ་བཤད་ཀྱི་ཡོད་མ་རེད་ད། ད་ལྟ་སྤྱོད་འཇུག་ནང་ལ་གསུང་རྒྱུ་དེ་ཚོ་ཡང་ལུང་དྲངས་ནས་གསུང་གི་ཡོད་མ་རེད། དངོས་ཡོད་གནས་ཚུལ་ང་ཚོ་ཚང་མའི་གི་ཉིན་རེ་ཉིན་རེ་གི་མི་ཚེ་ནང་ལ་ཧ་གོ་ཐུབ་ཡ་ཅིག་རྒྱུ་མཚན་བཀོད་ཀྱི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ཙང་ངས་འདི་ཅིག་ཞུས་ན། དཔེར་ན་གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་ཟེར་ཏེ་གནས་སྐབས་ལ་ལྟོས་ཏེ་དོན་བྱེད་པ་སྐད་ཆ་བཤད་ན། ང་ཚོ་པའི་སྐྱེ་བ་སྔ་མ། འདས་པའི་གི་གནས་ཚུལ་ལ་ཡང་སྐྱེ་བ་སྔ་མ་ག་བ་ག་བ་སྐྱེ་བ་བླངས་ཡོད་ཧ་གོ་ཡ་ཡོད་མ་རེད། ཡིན་ན་ཡང་འདིའི་སྐབས་ལ་ཡང་སེམས་ཅན་མང་པོ་ཅིག་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ཚེ་འདི་ཕྱིན་པ་རེད། ད་ད་ལྟ་ཡིན་ན། འཛམ་བུ་གླིང་ལ་མར་དང་པོ་སྐྱེ་བ་ལེན་དུས་ཁོ་རང་ནས་ཕ་མ་གཉིས་དགོས་འདུག་བ། དེ་སོ་སོ་མ་རེད་བ། རང་ལས་གཞན་པའི་ཕ་མ་རེད་བ། བྱས་ཙང་རང་ལས་གཞན་པའི་ཕ་མའི་བཀའ་དྲིན་ལ་བརྟེན་ནས་ཨ་ནི་སྐྱེ་བ་ལེན་དགོས་འདུག་བ། སྐྱེ་བ་ལེན་ས་དེ་ཡང་ཞིང་ཁ་འདྲ་བོ་དང་དེ་འདྲའི་སྒང་ལ་མ་རེད་བ། ཁང་པ་གཅིག་གི་ནང་དང་སྨན་ཁང་འདྲ་བོ་ཞིག་ནང་ལ་སྐྱེ་གི་ཡོད་རེད་བ། ཁང་པ་དང་སྨན་ཁང་དེ་ཡང་སེམས་ཅན་གཞན་གྱིས་བཟོས་ཀྱི་ཡོད་རེད་མ་གཏོགས་སོ་སོ་མངལ་ནས་ཡོང་ནས་ང་གཞུག་མ་འདི་སྐྱེ་གི་ཡིན། དེ་ཡིན་ཙང་ཁང་པ་བཟོ་གི་ཡིན་ལབ་ནས་ཡོང་གི་ཡོད་མ་རེད་བ། ད་དེ་ནས་བཟུང་སྟེ་ཨ་མའི་མངལ་གྱི་ནང་དུ་ཟླ་དགུ་ངོ་བཅུ་བསྡད་པའི་རིང་ག་དེ་ཨ་མའི་བཀའ་དྲིན་རེད་བ། ད་དེའི་གནས་སྐབས་ལ་ཕ་མ་སྤུན་མཆེད་གྲོགས་གྲོགས་མཆེད་ཚང་མའི་བཀའ་དྲིན་བརྒྱུད་དེ་ཡོད་རེད་བ། དེ་ནས་མར་སྐྱེས་ཚར་བའི་གཞུག་གུ་ནས་བཟུང་སྟེ་མ་ཤིའི་བར་ལ་བྱིས་པ་གཞོན་ནུ་དར་མ་རྒས་ཤིང་འཁོགས་པ་དུས་ཚོད་བཞི་ཀ་ལ་ཟ་ཡག་བཏུང་ཡག་གོན་ཡག་སློབ་སྦྱོང་བྱེད་ཡག་ལ་སོགས་པ་ད་ཅིག་གི་རེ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 ་ནས་མར་བསམ་བློ་བཏང་ནས་སུ་ལ་བརྟེན་ནས་བྱུང་ཤག་ལབ་ན་གཞན་སེམས་ཅན་རྐྱང་རྐྱང་ཅིག་ལ་བརྟེན་ནས་བྱུང་བ་ཤ་སྟག་རེད་འདུག་བ། ད་ཐ་མ་ཤི་ཁ་ལ་མོ་དེ་ལ་མེ་སྲེག་བཏང་ཡ་ཡིན་ནའི་གཞན་གྱིས་མེ་སྲེག་བཏང་གི་མ་གཏོགས་སོ་སོ་རོ་ལངས་བརྒྱབ་ནས་ཡར་ལངས་ནས་མེ་སྲེག་བཏང་གི་ཡོད་མ་རེད་བ། ཨོ་ད་དེ་འདྲ་ཡིན་དུས་པའི་ཚེ་འདི་ལ་སྐྱེ་བ་ནས་མ་ཤི་བར་དུ་སེམས་ཅན་གཞན་ཁོ་རང་གི་བཀའ་དྲིན་གྱིས་འཚོ་བསྡད་ཀྱི་མ་གཏོགས་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་འདི་གཅིག་རེད། ཨ་ནི་སྐྱེ་བ་ཕྱི་མ་ཡང་ག་བ་སྐྱེ་གི་ཡོད་མེད། ལྷག་པར་དུ་མི་ལུས་བཟང་པོ་ཅིག་སྐྱེ་འདོད་ཡོད་ན། ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་ཚུལ་ཁྲིམས་སྲུང་། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར། སྦྱིན་སོགས་ཀྱི་གྲོགས་བྱེད་ཆོག་དེ་ཚོ་ཚང་མ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་གི་རེད་བ། སྲོག་གཅོད་པ་སྤང་གི་ཡིན་ན་ཡང་སེམས་ཅན་གཞན་གྱི་སྲོག་ཅིག་ཡོད་པ་ཅིག་འདི་བསད་ཡ་དེ་སྤངས་ནས་ཡོང་གི་རེད་བ། མ་བྱིན་པ་ལེན་པ་སྤོང་བ། ལོག་གཡེམ་རྫུན་ཕྲ་མ་སྤོང་བ་ལ་སོགས་པ་མི་དགེ་བ་བཅུ་པོ་རེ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 ་ནས་སྤང་ཡ་ཚང་མ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་སེམས་ཅན་གཞན་ལ་བརྟེན་ནས་བྱེད་དགོས་ཡ་ཤ་སྟག་རེད་བ། དེ་འདྲ་ཡིན་པ་ཡིན་དུས། གང་ལྟར། སྐྱེས་བུ་ཆུང་ངུའི་ལམ་རིམ་སྒོམ་ན་ཡང་འདྲ། སྐྱེས་བུ་འབྲིང་གི་ལམ་རིམ་སྒོམ་ན་ཡང་འདྲ། ཆེན་པོའི་ལམ་རིམ་སྒོམ་ན་ཡང་འདྲ། ཚང་མ་སེམས་ཅན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཉམས་ལེན་འདི་ཚོ་བྱེད་དགོས་ཡ་ཤ་སྟག་ཅིག་ལྷག་པར་དུ་ཡང་ཨ་ནི་གཅིག་གིས་འཁོར་བ་ལས་ཐར་འདོད་ཡོད་ན་ལམ་བསླབ་པ་གསུམ་གྱི་ཉམས་ལེན་བྱེད་པ་དེ་ཡང་སེམས་ཅན་གཞན་ལ་བརྟེན་ཏེ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བྱང་ཆུབ་ཏུ་སེམས་བསྐྱེད་ཕར་ཕྱིན་དྲུག་ལ་བསླབ་དགོས་རེད་མ་མཐའ། དེ་ཚོ་ཡང་སེམས་ཅན་གཞན་གྱི་བཀའ་དྲིན་རྐྱང་རྐྱང་རེད་བ། སེམས་ཅན་མེད་པ་ལ་ཨ་ནི་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ག་འདྲས་སྐྱེ་བ་རེད། སེམས་ཅན་མེད་པ་ལ་སྙིང་རྗེ་ཆེན་པོ་ག་འདྲས་སྐྱེ་བ་རེད། སེམས་ཅན་མེད་པ་ལ་བྱང་ཆུབ་སེམས་ག་འདྲས་སྐྱེ་བ་རེད། སེམས་ཅན་མེད་པ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་ག་འདྲས་སྒོམ་དགོས་རེད། སྦྱིན་པ་ག་བ་བཏང་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དངོས་གནས་དྲང་གནས་བསམ་བློ་མ་བཏང་རེད་མ་གཏོགས་བཏང་ན། བསམ་བློ་བཏང་བཏང་པ་དེ་ཡང་བློ་གཟུ་བོར་ནས་དྲང་པོ་དྲང་བཞག་ཅིག་གི་ངང་ནས་ཨ་ནི་ལྷོད་ལྷོད་བྱས་ཞིབ་ཚགས་པོ་ཐོག་ནས་བསམ་བློ་བཏང་ཡིན་ན། དངོས་གནས་དྲང་གནས་པའི་ཅིག་གི་སོ་སོ་རང་ཉིད་ད་ལྟ་གསོན་པ་ནས་བཟུང་སྟེ་རང་གི་ལུས་ངག་ཡིད་གསུམ་ལྷག་པར་སེམས་ཀྱི་ཐོག་ལ་ཡོན་ཏན་ག་འདྲ་འདྲ་བ་ཅིག་སྐྱེ་གི་ཡིན་ན་ཡང་ལུང་རྟོགས་ཀྱི་ཡོན་ཏན། ད་གིན་གོང་དུ་ཞུས་པའི་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ཡོན་ཏན། གནས་སྐབས་དང་མཐར་ཐུག་གི་ཡོན་ཏན། གནས་སྐབས་དང་མཐར་ཐུག་གི་བདེ་སྐྱིད་ག་རེ་སོ་སོ་དགོས་ཀྱི་ཡོད་པ་ཚང་མ་སེམས་ཅན་གཞན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་། སྤྱོད་འཇུག་ནང་ལ་མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་རྣམས་ལ་བརྟེན་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། དྲང་པོ་དྲང་བཞག་ཅིག་གི་ཐོག་ནས་ད་ནི་ཅིག་གི་བསམ་བློ་བཏང་ཡིན་ན་དེ་འདྲ་རེད། འོ་ད་དེ་ལ་སོགས་པ་གསུངས་རེད། འོ་ད་དེ་ཚོ་རེད་ད། དྲིན་དྲན། མ་མ་བྱས་པའི་གནས་སྐབས་སུ་ཡང་། མ་མ་བྱས་པའི་གནས་སྐབས་སུ་ཡང་གནས་སྐབས་དང་མཐར་ཐུག་ལ་ལྟོས་ཏེ་བཀའ་དྲིན་ཤིན་ཏུ་ཆེ་ཚུལ་གཤམ་གསལ་ལྟར་དྲིན་དྲན་ཁྱད་པར་བ་རྣམས་ལེགས་པར་བསམ་བྱས། དེ་ནས་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་ན་ཡང་སེམས་ཅན་ཐམས་ཅད་ལ་བརྟེན་དགོས་པ་མ་ཟད། དེ་ཞུ་བ། ལེགས་པར་བསམ། དེ་བར་དུ་སྤེལ་ཚིག་གི་རྟགས་ཅིག་བསྐྱོན། དེ་བར་དུ་ག་རེ་ལབ་ན། གཞན་ངོ་ལ་ལྟོས་ཏེ་མ་རེད། རང་ངོ་ལ་ལྟོས་ཏེ་ཟེར་ཡ་དེ་སེམས་ཅན་རང་ལ་བཀའ་དྲིན་ཆེན་པོ་ཡིན་སྟངས་དེ་དེ་བྱས། ད་རང་ངོ་ལ་ལྟོས་ཏེ་སེམས་སྙོམས་པ་སྒྲུབ་ལབ་ཡ་ཡོད་རེད། ད་སེམས་སྙོམས་པ་སྒྲུབ་སྟངས་དེ་སེམས་སྙོམས་པ་ཨ་ནི་བློ་སྐྱེ་ཡ་དེ་ད་དེ་ཡོང་དེ་རེད། དེ་ནས་ལབ་དུས་ད་སེམས་ཅན་རང་ལ་བཀའ་དྲིན་ཆེན་པོ་ཡིན་པ་བསམ་བློ་དེ་བཏང་ནས་དེ་ནས། ཨ་ནི་གཞི་ནས་རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ན་ཡང་ཟེར་དུས་ཨ་ནི་ཅིག་གི་རང་ངོ་ལ་ལྟོས་པ་དེ་ལྟོས་པའི་རང་ངོ་ལ་ཚུར་ལྟོས་པ་ཡིན་ན། རང་གི་ངོས་ནས་ཅིག་ཐར་པ་ཅིག་སྒྲུབ་ཀྱི་ཡིན་བསམ། ཐམས་ཅད་མཁྱེན་པ་ཅིག་སྒྲུབ་ཀྱི་ཡིན་བསམ་པ་ཡིན་ན་ཡང་ཟེར་བ། རང་ཉིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་ན་ཡང་སེམས་ཅན་ཐམས་ཅད་ལ་བརྟེན་དགོས། དེ་དགོས་པ་མ་ཟད། ཐོག་མེད་ནས་སེམས་ཅན་ཐམས་ཅད་ཀྱིས་རང་གི་ཚེ་རབས་མང་པོར་ཕ་མ་དང་མཛའ་བཤེས་སོགས་གཉེན་དུ་གྱུར་ཏེ། ད་གཞི་ནས་རང་ལ་ཕན་བཏགས་པ་དང་སྡུག་བསྔལ་བསལ་བ་མཉམ་ཟེར་དུས། རང་ལ་ཕན་བཏགས་པ་དང་སྡུག་བསྔལ་བསལ་བའི་བཀའ་དྲིན་བསྐྱངས་པ་དེ་མཉམ་པ་རེད། རེད་སོང་བ། སྡུག་བསྔལ་བསལ་བ་མཉམ་པས། དེ་འདྲ་ཡིན་པ་ཡིན་ཙང་ད་དེ་བར་དུ་རྒྱུ་མཚན་ཕྱིན་སོང་། རང་ལ་བཀའ་དྲིན་ཆེན་པོ་དེ་འདྲས་བསྐྱངས་ཡོད་པ་ཡིན་ཙང་། ད་རང་གི་ངོས་ནས་སེམས་ཅན་ལ་ཕར་ག་རེ་བྱེད་རྒྱུ་ཡོད་མ་རེད། ག་རེ་བྱེད་དགོས་རེད་ལབ་ན། རང་ངོས་ནས་སེམས་ཅན་ལ་རིས་སུ་ཆད་དེ་ཟེར་དུས་དབྱེ་བ་ཕྱེ་ནས། འདི་ནི་དགྲ་དང་འདི་ནི་གཉེན་ཞེས་ཉེ་རིང་ཆགས་སྡང་བྱ་མི་རིགས། བྱེད་མ་ཆོག་པ་དེ་བྱས། ད་བྱེད་དགོས་ཡ་ག་རེ། རང་ངོས་ནས་སེམས་ཅན་དེ་དག་ཐམས་ཅད་ལ་ཕན་བདེ་སྒྲུབ། ད་སྡུག་བསྔལ་སེལ་བ་དང་བདེ་སྐྱིད་སྒྲུབ་པའི་སྒོ་ནས་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་ངེས་པར་བྱ་དགོས་པ་དང་ཆ་མཉམ་དུ་སྙོམས་པའི་བློ་འབྱུང་བའོ། འགྲིག་སོང་ང་། འོ་ད་འདི་དངོས་གནས་དྲང་གནས་ཞེ་པོ་ཅིག་འདུག་བ། འོ་ད་འདི་གཅིག་གཅིག་འདི་དེ་རེད། ད་འདི་མཉམ་དུ་སློབ་དཔོན་ཙནྡྲ་གོ་མིའི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ། དོན་དངོས་ལ་ཡང་ཐུན་མོང་སྣང་ངོ་ལ་སྤྱན་རས་གཟིགས་ཀྱི་ཨ་ནི་སློབ་དཔོན་གྱི་ཚུལ་དུ་བྱས་ནས་རྗེས་སུ་བཟུང་བ། སློབ་དཔོན་ཙནྡྲ་གོ་མིས་ཞུ་མཁན་འདི་གིས་ཀྱང་ཨ་ནི་ཉེ་དུ་འཁོར་བའི་རྒྱ་མཚོའི་ཁོངས་སུ་ཆུ་གྱུར་པ། ཀློང་གི་ནང་དུ་ལྟུང་བ་ལྟ་བུར་སྣང་བཞིན་དུ། སྐྱེ་ཤི་འཕོས་པའི་ངོ་མ་ཤེས་པས་དེ་བོར་ནས། ཨ་ནི་གལ་ཏེ་གཅིག་ལྟར་བྱས་ན་དེ་ལས་བྲལ་བོར་མེད་གསུངས་འདུག་བྱས་ཙང་འདི་ཡིན་དུས་གཉེན་ལ་བཀའ་དྲིན་འདི་གསུང་གི་འདུག་སེམས་ཅན་ཐམས་ཅད་ཀྱིས་རང་གི་མ་བྱས་མྱོང་བ་དང་མ་མ་བྱས་པའི་གནས་སྐབས་ལ་ཡང་བཀའ་དྲིན་ཆེན་པོ་དེ་འདྲས་སྐྱོང་ཡོད་པ་ཅིག་རེད། ཡིན་ན་ཡང་ང་ཚོ་བས་སྐྱེ་བ་རེ་རེ་བརྗེ་པོ་རྒྱག་ཡོང་དུས། སྐྱེ་བ་སྔ་མ་ནས་འདི་འདི་ནས་ཕྱི་མ་སྐྱེ་བ་བརྗེ་པོ་རྒྱག་ཡོང་དུས། སེམས་ཅན་གྱི་བཀའ་དྲིན་བསྐྱངས་པ་དེ་ཚོ་ཅིག་དྲན་ཐུབ་ཀྱི་ཡོད་མ་རེད། དེ་མ་དྲན་པའི་ཐོག་ནས་ཨ་ནི་སེམས་ཅན་རྣམས་འཁོར་བའི་རྒྱ་མཚོ་གི་ནང་ལ་ལྷུང་ནས་སྡུག་བསྔལ་གྱིས་མནར་གྱི་ཡོད་པ་མཐོང་གི་མཐོང་གི་ལ། དེ་ལ་བསམ་བློ་མ་བཏང་མིག་ཡང་མ་བལྟ་བ། སྣང་མེད་རྩིས་མེད་ཀྱི་ཐོག་ནས་རང་ཉིད་གཅིག་པུ་སྡུག་བསྔལ་ལས་ཐར་ཡག་གི་བསམ་བློ་བཏང་དགོས་རེད། དེ་དཔེ་ངོ་ཚ་ཁྲེལ་མེད་ཞེ་པོ་རེད་གསུངས་འདུག་ད་ཧ་ལས་པ་རེད་ད་དེ་ཚོ། འོ་ད་དེ་ཚོ་ཡང་འདིའི་ཁོངས་འགྲོ་གི་རེད། ད་དེ་ནས་འདི་ཞུ། ད་གཉིས་པ་ནི། ད་གཉིས་པ་འདི་རྩ་བའི་བཀའ་དྲིན་དྲན་ཡ་དེ་ཚོ་གཅིག་པ་བྱས། ད་གཙོ་བོ་བདེ་བ་མེད་སྟངས་བསམ་བཏང་དགོས་རེད་བ། རང་ངོ་ལ་ལྟོས་ཏེ་ཟེར་དུས་རང་ལ་བཀའ་དྲིན་ཆེན་པོ་ཡིན་སྟངས་དེ་ད་གིན་ནང་བཞིན་བྱས། ཨ་ནི་དེ་སྒང་ལ་ཨ་ནི་བདེ་བ་མེད་སྟངས་དེ་སེམས་ཅན་ལ་བདེ་བ་མི་འདུག་ཟེར་ད་ཡིན་ད། གཉིས་པ་ནི་སེམས་ཅན་གྱིས་རང་ལ་ཕན་བཏགས་པ་ལྟར་ད་དེ་རེད། ཡང་ང་ཚོ་སྐབས་རེ་ལ་ཡ་དོགས་པ་ཡང་ཡོང་གི་ཡོད་རེད། སེམས་ཅན་གྱིས་རང་ལ་ཡ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད་ལབ་ཡ་དེ་བདེན་པ་རེད་དེ། གནོད་པ་ཡང་བསྐྱལ་ཡོད་རེད་བསམ་པའི་དོགས་པ་ཅིག་ཡང་ཡོང་གི་ཡོད། ད་འདི་ཚོ་ཡང་བཀག་དགོས་རེད་བ། གཉིས་པ་ནི། སེམས་ཅན་གྱིས་རང་ལ་ཕན་བཏགས་པ་ལྟར་གནོད་པའང་བྱས་ཡོད་པས་དེ་ལྟར་སེམས་མི་སྙོམས་པ་མི་རིགས་སྙམ་ན། དེ་ལྟར་སེམས་མི་སྙོམས་པ་རིགས་ཏེ། སེམས་ཅན་གྱིས་རང་ལ་གནོད་པ་བྱེད་པ་ནི་སྐབས་རེ་ལས་དུས་རྟག་ཏུ་མི་བྱེད་ཅིང་། བྱེད་པ་རྣམས་ཀྱང་སྙིང་རྗེ། སེམས་ཅན་གྱིས་ང་རང་ཚོ་ལ་ཚུར་གནོད་པ་བསྐྱལ་ཡ་དེ་དཔེ་ཉུང་ཉུང་རེད་ད། སྐབས་རེ་སྐབས་རེ་རེད། ད་གནོད་པ་སྐབས་རེ་སྐབས་རེ་གནོད་པ་བསྐྱལ་ཡ་དེ་ཡང་ག་འདྲ་རེད་ལབ་ན། བྱེད་པ་རྣམས་ཀྱང་ཟེར་དུས་རང་ལ་གནོད་པ་བྱེད་པ་རྣམས་ཀྱང་རང་གི་ལས་སོགས་ལ་བརྟེན། ད་སྤྱོད་འཇུག་ནང་ལ་རང་གི་ལས་ཀྱིས་བསྐུལ་བྱས་ནས་ཟེར་ཡོད་བ། བྱས་ཙང་སོ་སོ་གི་ལས་ཀྱིས་བསྐུལ་ནས་ཨ་ནི་ཕར་ཕྱོགས་ངོས་ཀྱིས་རང་ལ་གནོད་པ་བསྐྱལ་ཡ་གཅིག་དེ་བྱས། བྱེད་པ་རྣམས་ཀྱང་རང་གི་ལས་འགྲིག་སོང་། སོག་སྒྲ་ནང་ལ་ག་རེ་ཡོད་རེད། སེམས་ཅན་གཞན་འགའ་ཤས་པས་ཁོ་རང་ངོས་ནས་བྱེད་འདོད་མེད་ན་ཡང་མི་གཞན་དག་གིས་རྒྱལ་པོ་དང་དེ་འདྲས་ཀྱིས་ཨ་ནི་ཡང་བྱེད་རུ་བཅུག་ཡ་ཅིག་ཡོད་རེད་བ། དེ་ཟེར་དུས་རང་དབང་མེད་པ་གཞན་བསྐུལ་ཟེར་དེ་རེད་བ། ཁག་མི་འདུག་བ། གཉིས་བྱས། ད་སོག་སྒྲ་ནང་ལ་གཞན་དག་ག་རེ་ཡོད་རེད་ལབ་ན་ཐབས་ཟད་པ། ཁོ་རང་ངོས་ནས་དེ་འདྲས་སྡུག་ག་གི་རིགས་སེམས་ཅན་གཞན་ལ་གནོད་པ་རང་ལ་གནོད་པ་སྐྱེལ་ཡ་དང་རྐུ་མ་རྐུ་ཡ་ཇག་པ་རྐུ་ཡ་དེ་འདྲས་བྱེད་འདོད་མེད་ན་ཡང་སེམས་ཀྱི་ནང་ནས་བྱེད་འདོད་མེད་ན་ཡང་རང་གི་སྤུ་གུ་སྐྱོང་དགོས་ཡ། སྤུ་གུའི་ཆེད་དུ་དམིགས་ནས་རྐུ་མ་རྐུ་དགོས་ཡ། སྡེ་བ་འཁྲུག་པ་རྒྱག་དགོས་ཡ། རང་གི་ཁྱིམ་ཚང་སྐྱོང་དགོས་ཡ། རང་གི་བུ་ཕྲུག་སྐྱོང་དགོས་ཡ། རང་གི་དེ་ནས་པའི་གྲོགས་གྲོགས་བྱེད། ཁ་ཤས་པས་སོ་སོའི་མི་རིགས་ཀྱི་དོན་དག་སོ་སོའི་རྒྱལ་ཁབ་ཀྱི་དོན་དག་འོ་དེ་འདྲའི་དོན་དག་ལ་སྡིག་པ་བསགས་དགོས་ཡ་དེ་འདྲ་འདུག་བ། བྱས་ཙང་འདི་ལབ་དུས་དེ་ཚོ་གྲས་དེ་ལ་ཡང་མང་པོ་ཅིག་དམིགས་བསལ་བཏང་དགོས་ཡ་ཅིག་ཡང་འདུག་བ། ཁག་མི་འདུག་ང་ཡང་འདི་འདྲའི་ཅིག་གི་གནས་སྟངས་ལ་སླེབས་ན་ང་ཡང་འདི་འདྲའི་རྐུ་མ་རྐུ་མདོག་ཁ་པོ་རེད་ད། ཇག་པ་རྒྱག་མདོག་ཁ་པོ་རེད་ད། གཞན་ལ་གནོད་པ་སྐྱེལ་མདོག་ཁ་པོ་རེད་ད་བསམ་པ་ཅིག་བསམ་འཁོར་ཡ་ཡོད་རེད་བ། ལྷག་པར་དུ་ཡང་ད་ལྟ་སྙིགས་མ་ཡང་སྙིགས་མར་གྱུར་པའི་དུས་ཚོད་དེ་འདྲའི་གི་པའི་ད་འཛམ་བུ་གླིང་གི་གནས་སྟངས་དུས་ཚོད་སྡུག་ཅག་འདིའི་ནང་ལོགས་ལ་ཨ་ནི་ཅིག་གི་མང་པོ་ཅིག་གི་ཁ་ནས་ལབ་ཀྱི་འདུག་སྡིག་པ་མ་བྱས་ནས་མི་ཚེ་སྐྱེལ་ཡ་ཁག་པོ་ཞེ་པོ་རེད་ཤག་སྡིག་པ་དེ་བྱེད་འདོད་མེད་ན་ཡང་བྱེད་ཤོར་གྱི་འདུག་ཨོ་ད་དེ་འདྲས་ཀྱི་ཡོང་གི་འདུག་བ། སྙིང་རྗེ་བསམ་བློ་ཞིག་བཏང་ན་ཁག་ཡོད་མ་རེད་བ། འོ་ད་དེ་འདྲའི་བསམ་བློ་བཏང་ནས་མི་སོ་སོའི་ངོས་ནས་ད་གང་ལྟར་ད་གིན་ལབ་རེད་བ། སེམས་ཅན་གྱིས་རང་ལ་ཕན་ད་བཏགས་ཡོད་རེད་དེ་གནོད་པ་སྐྱེལ་འདུག་ག་རེ་བྱས་ནས་སེམས་ཅན་གཞན་ལ་ཕར་ཨ་ནི་ཕན་བདེ་སྒྲུབ་དགོས་རེད་ཟེར་ནས་དོགས་པ་ཟ་དུས་གནོད་པ། ཕྱོགས་གཅིག་ནས་གནོད་པ་སྐྱེལ་ཡ་འདི་ཡང་ཨ་ནི་རང་གི་ལས་དང་གཞན་གྱིས་བསྐུལ་བ་དང་འུ་ཐུག་ཐབས་ཟད་ནས་ཡིན་གྱི་རེད། དེ་འདྲ་ཡིན་ཙང་འདི་གནོད་པ་སྐྱེལ་རྒྱུ་བས་གནོད་པ་སྡུག་ཅག་སྐྱེལ་བ་ལ་བརྩི་གི་ཡོད་མ་རེད། དེ་ལས་ཕན་བདེ་སྒྲུབ་པ་འདི་མང་ང་འདུག་བ་ཟེར་ནས་བསམ་བློ་བཏང་ཡོང་འདུག་བ། གལ་ཏེ་གནོད་པ་སྐྱེལ་ན་ཡང་བཟོད་པ་སྒོམ་ཡ་ཡང་ང་ཚོ་མན་ངག་ཡོད་རེད་བ། ད་དེ་འོག་དེ། སྐྱབས་སུ་མཆི། ད་འདི་འདྲའི་བསམ་བློ་བཏང་ན་ཅིག་འདུག་བ་ད། སེམས་ཅན་གྱིས་རང་ལ་གནོད་པ་བྱས་པ་ནི་སྐབས་རེ་ལས་དུས་རྟག་ཏུ་མི་བྱེད་ཅིང་། བྱས་པ་རྣམས་ཀྱང་རང་གི་ལས་སོགས་ལ་བརྟེན་ནས་བྱུང་བ་ཡང་ཡིན། མ་ཟད་གནོད་བྱེད་དེ་ཡང་དུས་གཏན་དུ་བའི་གནོད་བྱེད་མ་ཡིན། དཔེ་ཡག་པོ་འདུག་བ། གནོད་པ་སྐྱེལ་མཁན་གྱི་དགྲ་ཟེར་ཡ་དེ། ཚེ་རབས་ཐམས་ཅད་ནས་དགྲ་ཡིན་མཁན་ཅིག་མ་རེད་བ། གནས་སྐབས་གནས་སྐབས་ཅིག་ལ་རེད་བ། དུས་གཏན་དུ་བའི་གནོད་བྱེད་མ་ཡིན་ལ། སྤྱོད་འཇུག་ལས་གསུངས་པ་ལྟར་ལེགས་པར་བསམ་ཤེས་ན་གནོད་བྱེད་དེ་ནི་བཟོད་པ་སྒོམ་པའི་ཡུལ་མཆོག་དང་། བཟོད་པའི་ཉམས་ལེན་ལ་བསྐུལ་བའི་དགེ་བའི་བཤེས་གཉེན་དམ་པ། དངོས་གནས་རེད། གནོད་པ་བྱེད་མཁན་ཅིག་ཡོད་པ་ཡིན་ཙང་ང་ཚོ་བཟོད་པ་སྒོམ་ཡ་རག་གི་ཡོད་རེད། བྱས་ཙང་བཟོད་པ་སྒོམ་ཡ་གི་རྒྱུའམ་ཡུལ་གཙོ་བོ་གཅིག་དེ་གནོད་བྱེད་དེ་གིས་བྱེད་ཀྱི་འདུག་བ། ད་དེའི་སྒང་ལ་དམིགས་བསལ་གྱི་ང་ཚོ་ན་ད་ལྟ་སྤྱོད་འཇུག་སྦྱང་མཁན་ཚོ་གསལ་པོ་ཧ་གོ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྐྱེས་པ་ཉམས་པ་མེད་པ་གོང་ནས་གོང་དུ་འཕེལ་བ་ལ། སྐྱེས་པ་ཉམས་བཅུག་མཁན་གྱི་འགལ་རྐྱེན་གཙོ་བོ་དེ་ག་རེ་རེད་འདུག་ལབ་ན། མི་བཟོད་པའི་བློ་དེ་རེད་འདུག་བ། གཞན་གྱིས་རང་ལ་གནོད་པ་སྐྱེལ་བ་ལ་མི་བཟོད་པའི་བློ་དེ་རེད་བ། བྱས་ཙང་མི་བཟོད་པའི་བློ་དེ་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་བའི་འགལ་རྐྱེན་གཙོ་བོ་ཡིན་ཙང་མི་བཟོད་པའི་བློ་དེ་བཟོད་པའི་ཐོག་ནས་བཀག་ཐུབ་པ་ཡིན་ན་བྱང་ཆུབ་ཀྱི་སེམས་མཐའ་མེད་དུ་འཕེལ་ཡ་ལ་ད་ཕན་ཐོགས་ཆེན་པོ་རེད་བ། དེ་འདྲ་ཡིན་པ་ཡིན་ཙང་བཟོད་པ་སྒོམ་བཅུག་མཁན་གྱི་གང་ཟག་དེ། རང་ལ་གནོད་པ་སྐྱེལ་མཁན་དེ་ཡིན་དུས་གནོད་པ་སྐྱེལ་མཁན་དེ་ང་རང་ཚོ་ལ་ཡ་བཟོད་པ་སྒོམ་སྟངས་མྱོང་ཁྲིད་ཀྱི་ཚུལ་དུ་བྱས་ནས་བཟོད་པ་སྒོམ་དུ་བཅུག་མཁན་དེ་ཡིན་པ་ཡིན་དུས་དགེ་བའི་བཤེས་གཉེན་དངོས་རེད་གསུང་ཡ་དེ། གནོད་བྱེད་དེ་ནི་བཟོད་པ་སྒོམ་པའི་ཡུལ་མཆོག་དང་བཟོད་པའི་ཉམས་ལེན་ལ་བསྐུལ་བའི་དགེ་བའི་བཤེས་གཉེན་དམ་པ་དང་། བྱང་ཆུབ་སྤྱོད་པའི་གྲོགས་བླ་ན་མེད་པ་ཞིག་ཡིན་པས་གཉེན་གྱི་མཐར་ཐུག་པ་ཡིན། དེ་བས་ན་དངོས་ཡོད་ལ་ད་དེ། དེ་བས་ན་དངོས་ཡོད་ལ། སེམས་ཅན་རྣམས་ཀྱིས་རང་ལ་ཕན་བཏགས་པའི་གནས་སྐབས་ནི་སྐྱེ་བ་སྔ་མ་རྣམས་སུ་ཕན་བཏགས་པ་བགྲང་གིས་མི་ལང་ཞིང་། ད་ལྟར་གྱི་གནས་སྐབས་སུ་ཡང་ཕན་བཏགས་པ་དང་འདོགས་བཞིན་པ་མིག་མཐོང་ལག་ཟིན་ཡིན་པ་མ་ཟད། མ་འོངས་པར་ཡང་དུས་གསུམ་གྱི་ཐོག་ནས་བསམ་བློ་བཏང་ཡང་ལབ་ཀྱི་འདུག་བ། མ་འོངས་པར་ཡང་དངོས་དང་བརྒྱུད་པས་ཕན་གདགས་པར་ངེས་པ་ཡང་ཡིན། དེས་ན་གཞན་སེམས་ཅན་ངོས་ནས་ཟེར་དུས་གྱིས་དེ་ཆ་བཞག་གཞན་སེམས་ཅན་གྱི་ངོས་ནས། རང་ལས་མ་རེད། རང་ལ་ས་དེ་དགོས་མ་རེད། ཡང་རྗེས་འཇུག་ས་རང་ལ་གནོད་པ་ལས་ཕན་བཏགས་པ་མང་བས། ད་ལྟ་གཉིས་པའི་སྐབས་ལ་གནོད་པ་བྱེད་པ་འདི་གི་དོགས་སློང་དང་འབྲེལ་ནས་ཨ་ནི་དོགས་པ་བཀག་ནས་གནོད་པ་བྱེད་པ་ལས་ཕན་བཏགས་པ་མང་བ་དེ་བསམ་བཏང་དགོས་འདུག་བ། གནོད་པ་བྱེད་པ་ལས་ཕན་བཏགས་པ་མང་བས་སེམས་ཅན་ལ་དགྲ་གཉེན་རིས་སུ་ཕྱེ་སྟེ་ཉེ་རིང་ཆགས་སྡང་མེད་པར་སེམས་ཅན་དེ་དག་ཐམས་ཅད་ལ་ཕན་བདེ་སྒྲུབ་པའི་བསམ་སྦྱོར་རིང་ཐུང་མེད་པར་ངེས་པར་བྱ་དགོས་པ་དང་ཆ་མཉམ་དུ་སྙོམས་པའི་བློ་སྦྱོང་བའོ། གསལ་པོ་རེད་སོང་བ་དེ་བྱས། ད་དེ་ནས་གསུམ་པ། ད་གསུམ་པ་དེ་ག་འདྲ་རེད་ལབ་ན་ད་ཡང་སྡུག་བསྔལ་གྱི་ངོས་ནས་བསམ་བློ་བཏང་དགོས་རེད་བ། གཙོ་བོ་ད་དེ་རེད། དཔེ་དེ་སྙིང་རྗེ་པོ་ཞེ་པོ་ཡོད་རེད། དཔེར་ན། བཤས་རའི་ནང་དུ་ཟེར་དུས་ཙམ་པ་ར་ལུག་བསད་ས་གི་ས་ཆ། བཤས་རའི་ནང་དུ་ཡོད་པའི་དུད་འགྲོ་ཐམས་ཅད་ཤན་པས་གསོད་ངེས་པས། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན། ད་དཔེ་ད་ལྟ་ང་ཚོ་དཔེ་དེ་ཤེས་དགོས་རེད་ད། བྱས་ཙང་ད། ར་ལུག་བསད་སའི་གི་ས་ཆ་ནང་ལ་ར་ལུག་ཚང་མ་ཡར་ཁྲིད་ནས་ད་ཚང་མ་ཕར་བསད་ཡ་ཡིན་པ་དེ་གཅིག་གྱུར་བྱས། ད་འདི་འདྲ་ཅིག་ཁ་ཐུག་དེ་ལ་སྐབས་རེ་ཁྱད་མཚར་ཞིག་འདུག་བ། ང་ཚོ་འདི་བ་ཅིག་གི་དོ་སྣང་སྤྲད་བསྡད་ཡོང་དུས། ར་ལུག་འདི་ཚོ་ཚང་མ་ཕ་གི་བསད་ས་ལ་སྐྱེས་ཡོད་རེད། དེ་ནང་བཞིན་གྱི་གླང་གོག་དང་མ་ཧེ་དང་འདི་ཚོ་བསད་ས་ལ་སྐྱེས་ཡོད་རེད། བསད་ས་ལ་སྐྱེས་ཡོད་རེད་དེ་སྐྱེས་པ་ཧ་ཡང་གོ་གི་མི་འདུག་བ། བསད་ས་ལ་སྐྱེས་པ་དེ་གལ་ཏེ་ཅིག་བསད་ས་ལ་སྐྱེས་པ་དེ་ཧ་གོ་བའི་དབང་དུ་བཏང་ན་ཡང་དྲན་པ་སྐྱོ་དྲགས་ནས། ཁོ་རང་ཚོ་ཚང་མ་སྡུག་བསྔལ་མྱོང་ཡ་གཅིག་པ་རེད། བསད་རྒྱུ་གཅིག་པ་རེད་དེ་ཡང་ཁོ་རང་ཚོ་ནང་ལོགས་འཛིང་བསྡད་ཀྱི་འདུག་བ། བྱས་ཙང་འོ་དེ་ཚོ་གྲས་དེ་ང་ཚོ་འགྲོ་བ་མི་རྣམས་རྣམ་དཔྱོད་ཡོད་མཁན་གྱི་འགྲོ་བ་མི་གིས་མཐོང་ཡོང་དུས་དུད་འགྲོ་དེ་ཚོ་གླེན་པ་ལ་བསམ་པ་འདྲ་པོ་བྱེད། གླེན་པའི་ཆ་ནས་ཡང་སྙིང་རྗེ་ཅིག་སྐྱེ་གི་འདུག་བ། བྱས་ཙང་ད་འདི་དཔེ་འདི་དང་འདི་ཡོང་དགོས་དེ་གཟིགས་ཡ་ཡག་པོ་ཉན་ཡག་པོ་ཕར་གཟིགས་ཤོག་བ། དཔེར་ན་བཤས་རའི་ནང་དུ་ཡོད་པའི་དུད་འགྲོ་ཐམས་ཅད་ཤན་པས་གསོད་ཤན་པས་གསོད་ངེས་པ་ཟེར་ཏེ་བསད་ཡ་གཏན་འཁེལ་བ། གསོད་ངེས་པས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན། དེའི་ཚེ། བཤས་རའི་ནང་གི་དུད་འགྲོ་རྣམས་མ་ཤི་གསོན་པའི་རིང་གཅིག་ཕན་གཅིག་གྲོགས་ཀྱིས་ཚང་མ་ཕན་ཚུན་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་ཐབས་བྱེད་དགོས། དེ་བཞིན་དུ་བདེ་བ་འདོད་པ་ལྟར་བདེ་བ་སྒྲུབ་ཐབས་བྱེད་དགོས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་སེལ་ཐབས་བྱེད་དགོས་པ། དེ་འདྲ་ཡིན་པ་ལ་དེ་འདྲ་མ་བྱེད་པ་བྱས་དེ་ལྟར་མི་བྱེད་པར། ད་དུད་འགྲོ་དེ་ཚོ་གཅིག་གིས་གཅིག་ལ་གཅིག་གིས་གཅིག་ལ་ཉེ་རིང་ཆགས་སྡང་གིས་གནོད་པ་བྱས་ནས་སྡོད་ན། ཨ་ནི་འགྲོ་བ་མི་རྣམ་དཔྱོད་ཡོད་མཁན་ཞིག་གིས་བལྟས་ཡོང་དུས་ཨ་ཙི། དུད་འགྲོ་དེ་དག་གླེན་པ་ལ་གང་དྲག་ཅི་དྲག་དེ་འདྲས་གནོད་པ་མི་བྱེད་པར་ཕན་ཚུན་བྱམས་བརྩེའི་སེམས་ཀྱིས་གཅིག་ཕན་གཅིག་གྲོགས་བྱས་ཏེ་གནས་ན་ཅིས་མ་ལེགས། དེ་ལྟར་བྱེད་དགོས་པ་ཡིན་སྙམ་པའི་བསམ་པ་སྐྱེ་བ་བཞིན་དུ། དཔེ་ག་ས་དཔེ་སྲིད་རྟགས་ཅིག་བརྒྱབ། དེ་བར་དུ་དཔེ་རེད་ད་དཔེ། དེ་འདྲའི་དཔེ་ཡག་པོ་འདུག་བ། ད་དཔེ་འདི་དང་སྦྱར་ནས་ད་ནི་བསམ་བློ་བཏང་སྟངས་དེ་བསྡད། ད་ང་རང་ཚོ་ཚང་མ་བསམ་བློ་ཡག་པོ་བཏང་ཨ། རང་གཞན་སེམས་ཅན་ཐམས་ཅད་ཀྱང་ད་ང་རང་ཚོ་སེམས་ཅན་ཐམས་ཅད་ཡང་ད་གིན་བཤས་རའི་ནང་དུ་ཡོད་པའི་དུད་འགྲོ་ནང་བཞིན་གྱི་སྡུག་བསྔལ་མྱང་གི་ཡོད་པ་གཅིག་པ་རེད་ཟེར་བསམ་བློ་བཏང་སྟངས་དེ་གསུང་དགོས་ཏེ། རང་གཞན་སེམས་ཅན་ཐམས་ཅད་ཀྱང་བདེན་བཞིའི་མདོ་ལས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཞེས་སོགས་གསུངས་པ་དང་། དེ་ནང་བཞིན་སྲིད་རྩེའི་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམས་སུ་འགྲོ་བ་ལྔ་པོ་དག་ཏུ་མི་དགེ་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་དགའ་དང་ཁ་ས། དེ་ཞུ་བ། སྲིད་རྩེའི་མ་རིག་དབང་གིས་སྐྱེ་བོ་རྣམས། མི་དང་ལྷ་དང་ངན་སོང་རྣམས་སུ་འགྲོ་བ་ལྔ་པོ་དག་ཏུ་མི་དགེ་འཁོར། དཔེར་ན་རྫ་མཁན་འཁོར་ལོ་འཁོར་བ་བཞིན། སྲིད་གསུམ་དགའ་དང་ནད་ཀྱིས་སྡུག་བསྔལ་བ། འདི་ན་ཕྱི་མའི་ར་བར་མགོན་མེད་དེ། སྲིད་ལས་བྱུང་ལ་འགྲོ་བ་རྟག་ཏུ་རྨོངས། བུམ་པར་ཆུད་པའི་བུང་བ་འཁོར་བ་བཞིན། བྱས་ཙང་བུམ་པར་ཆུད་པའི་ཞེས་པའི་བུམ་པ་དེ་ཤན་ར་གི་དཔེ་རེད་བ། ཤན་ར། ཤན་པའི་གི་ར་ལུག་ཚང་མ་ཤན་ར་ནང་ལ་བླུགས་པ་ནང་བཞིན་ང་རང་ཚོ་ལས་དང་ཉོན་མོངས་ཀྱི་ཤན་པ་གིས་ང་ཚོ་ཚང་མ་ཤན་ར་ནང་བཞིན་གྱི་འཁོར་བའི་བུམ་པ་ནང་ལ་བླུགས་བཞག་རེད་བ། ད་ང་ཚོ་ཚང་མ་ད་ལྟ་འཁོར་བའི་བུམ་པ་ནང་ལ་འཛུལ་བསྡད་ཡོད་རེད། ད་འཁོར་བའི་བུམ་པ་ནང་ལ་འཛུལ་བའི་རིང་ག་དེ་གཅིག་ཕན་གཅིག་གྲོགས་དང་རྣམ་འགྱུར་བཟང་པོ་དང་གཅིག་མ་བྱས་པ་བྱས་ནས་དེ་ནས་ཡིན་ན་དཔེ་རྐྱེན་ཆུང་ཆུང་གཅིག་གིས་རླུང་ལངས། རྐྱེན་ཆུང་ཆུང་གཅིག་གིས་ཕྲག་དོག་འགྲན་སེམས་སྐྱེས་ནས་དེ་ནས་ཕར་ཚུར་བཤད་རེས་བཏང་ནས་དཔེ་ཞེ་པོ་ཅིག་འཁྲུག་བསྡད་ཀྱི་འདུག་ཨ་བོ། དངོས་གནས་དྲང་གནས་ཨུ་རུ་སུ་དང་ཡུ་ཀེ་རེན་འདྲ་བོ་དམག་དེ་ཆ་བཞག་པ་ཡིན་ན་ད་ལྟ་ཤན་ར་ལྟ་བུའི་གི་བུམ་པའི་ནང་ལ་ང་ཚོ་ཚང་མ་ཡོད་གི་ཡོད་གི་ཡང་ནང་ལོགས་ལ་ཡང་ང་དེ་ག་ཚོད་རེད་ས་ཆ་ལ་སོགས་པ་ལ་ཆགས་པ་སྐྱེས་ནས་དེ་ནི་འཛིང་བསྡད་རེད་ད། ད་དེ་དཔེ་ལ་བཀོད་ནས་ད་འཛམ་བུ་གླིང་ལ་འཁྲུག་པ་རྒྱག་མཁན་ག་ཚོད་འདུག་བ། ཨ་ནི་དེ་ནང་བཞིན་གྱི་ལུང་པ་རེ་རེ་ནང་ལ་འཁྲུག་པ་རྒྱག་མཁན། ཁྱིམ་ཚང་རེ་རེ་ནང་ལ་འཁྲུག་པ་རྒྱག་མཁན། གཅིག་དགོན་པ་གྲྭ་ཚང་འདྲ་བོ་ཚོགས་པ་དེ་ཚོ་ནང་ལ་འཁྲུག་པ་རྒྱག་མཁན་མང་པོ་ཞེ་པོ་འདུག་བ། ཚང་མ་དཔེ་ད་གིན་ཤན་རའི་ནང་གི་དུད་འགྲོ་དེ་ཚོ་འཁྲུག་པ་རྒྱག་པ་ནང་བཞིན་ཅིག་གི་གནས་སྟངས་ཅིག་ཆགས་ཀྱི་འདུག་བ། བྱས་ཙང་འདི་ང་ཚོ་གི་འདི་ངོས་ལེན་བྱེད་དགོས་རེད། དངོས་ཡོད་གནས་ཚུལ་དེ་ང་ཚོ་མང་པོ་ཅིག་ལྷག་པར་དུ་འགྲོ་བ་མི་ཟེར་མཁན་དེ་ང་རྒྱལ་ཆེ་དྲགས་ནས་ངོས་ལེན་བྱེད་རོགས་བྱེད་ཀྱི་མི་འདུག་བ། ཨ་བོ་ང་ཡིན་དྲན་བསྡད་ཀྱི་འདུག་བ། དུད་འགྲོ་འདི་ཚོ་ལ་དཔེ་མཐོང་ཆུང་ར་ཞེ་པོ་ཅིག་བཏང་གི་འདུག་སྐབས་རེ་ང་ཚོ་དུད་འགྲོ་ལ་ང་ཚོ་སྡུག་ག་ཡོད་རེད་ད། དུད་འགྲོ་གི་དངོས་གནས་དྲང་གནས་ཅིག་གི་དམག་ཆེན་དང་པོ་གཉིས་པ་དེ་འདྲས་བརྒྱབ་ཡོད་མ་རེད་ད། ད་ལྟ་ཨུ་རུ་སུ་དང་དེ་ཡུ་ཀེ་རེན་གྱི་དམག་རྒྱག་མཁན་དེ་ཨུ་རུ་སུ་གི་དུད་འགྲོ་དང་ཡུ་ཀེ་རེན་གྱི་དུད་འགྲོ་དམག་རྒྱག་ཡོད་མ་རེད་ད། མི་དེ་ཚོ་དམག་རྒྱག་དེ་ཡང་ཡིན་ཟེར་མཁན་རྐྱང་རྐྱང་རེད། དཔལ་འབྱོར་ཡོད། ལོངས་སྤྱོད་ཡོད། དཔེ་ཐོབ་གོ་ས་ཡོད། སློབ་སྦྱོང་ཡོད། བསམ་བློ་བཏང་ཡང་ནག་པོ་ཡོད་ཟེར་དེ་འདྲས་རྐྱང་རྐྱང་རེད་ད། དངོས་གནས་དྲང་གནས། བྱས་ཙང་འདི་ཡིན་དུས། ད་བྱས་ཙང་འོ་དེ་ཚོ་གྲས་དེ་བསམ་བློ་བཏང་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཞེས་སོགས་གསུངས་པ་དང་བྱས། ད་འདི་སྒང་ལ་ད་གིན་སྲིད་སྲེད་མ་རིག་དེ་སྐྱོ་ཞུས་ཡིན་པ་དེ་གཅིག་བྱས། ད་དེ་འདི་མདོ་རེད་བ། སངས་རྒྱས་ཀྱི་བཀའ་རེད་བ། ད་སྤྱོད་འཇུག་ནང་ལ། བསྟན་བཅོས་སྤྱོད་འཇུག་ནང་ལ། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད་ཅེས་སོ་ཟེར། ད་འདི་མི་རྟག་ཟེར་ཡོད་རེད་དེ། བླ་མ་རྣམས་ཀྱིས་འདི་སྡུག་བསྔལ་བ་ལ་སྦྱར་དགོས་རེད་གསུངས་རེད་བ། བྱས་ཙང་། སྡུག་བསྔལ་སུ་ཞིག་སྡུག་བསྔལ་ལ། ཡང་དག་ཆགས་པར་བྱེད་པ་ཡོད། ཡང་ན་དེའི་ཚབ་ལ་སྡང་བར་བྱེད་པ་ཡོད། བླ་མ་སྤྱན་རས་གཟིགས་ཀྱིས་འདི་ཁ་ཐུག་དེ། བླ་མ་མཆོད་པའི་ཁྲིད་ཡིག་ནང་ལོགས་ལ་ལུང་འདི་དྲངས་ཡོད། མི་རྟག་སུ་ཞིག་མི་རྟག་ལ། ཡང་དག་ཆགས་པར་བྱེད་པ་ཡོད། དེའི་ཚབ་དེ་ལ་སྡུག་བསྔལ་སུ་ཞིག་སྡུག་བསྔལ་ལ། ཡང་དག་སྡང་བར་བྱེད་པ་ཡོད་ཟེར་དེ་རེད། ཚང་མ་སྡུག་བསྔལ་གྱིས་མནར་བ་གཅིག་པ་ཡིན་པ་ལ་ཡང་གཅིག་གིས་གཅིག་ལ་ག་རེ་བྱས་ནས་ཁོང་ཁྲོ་ཟ་བསྡད་པ་རེད། དེ་སྡུག་བསྔལ་སྣོན་པ་བཟོས་ཡོད་རེད། སྡུག་བསྔལ་དང་པོ་ནས་ཡོད་པའི་སྒང་ལ་ཡང་སྣོན་པ་ཅིག་བཟོས་ནས། དཀའ་ངལ་གསར་པ་བཟོས་ནས། བྱས་ཙང་དངོས་གནས་དྲང་གནས་ཅིག་གིས་བསམ་བློ་ཞིབ་ཞིབ་ཕྲ་བ་མཚམས་རེ་བཏང་ཡོང་དུས། ད་འགྲོ་བ་སེམས་ཅན་རྣམས་ཅིག་སྡུག་བསྔལ་གྱིས་མནར་བ་གཅིག་ཧ་གོ། སྙིང་རྗེ་དེ་ནི་གཅིག་སྐྱེ། གཅིག་བྱེད་དགོས་བསམ་ཡོང་དུས་སྡུག་བསྔལ་ལས་བྲལ་འདོད་ཀྱི་ཐབས་ལམ་ཅིག་བྱེད་དགོས་བསམ་ན་བྱེད་མ་ཐུབ། དཀའ་ངལ་རེད་དོ། ད་ཡག་ཤོས་དེ་སྡུག་བསྔལ་ལས་བྲལ་བར་བྱེད་པའི་ཐབས་ལམ་དེ་བསྟེན་དགོས་རེད། ད་ཐབས་ལམ་འདི་ད་ལྟ་དཔེ་བཀའ་འགྱུར་བསྟན་འགྱུར་ད་སྤྱོད་འཇུག་དང་འདི་ཚོ་ཁྲིད་དེ། སངས་རྒྱས་ཀྱི་བཀའ་དང་འདི་ཚོ་ཁྲིད་དེ་ད་ངས་མ་བཤད་བསྡད་ཀྱི་ཡོད་རེད་བ། ད་བླ་མ་རྣམས་ཀྱིས་གསུངས་བསྡད་རེད་བ། དེ་ཚོ་ཡིན་པའི་སྐད་ཆ་དེ་དེ་ལ་ཐོས་བསམ་བྱེད་མཁན་དཀོན་པོ། ད་ཆགས་སྡང་གི་རིགས་ལ་ཐོས་བསམ་སྒོམ་རྒྱག་མཁན་མང་པོ། ཆགས་སྡང་སྤོང་བའི་ཐབས། དེ་འདྲའི་གི་ཆོས་ཟབ་མོ་འདི་ཚོ་ལ་ཐོས་བསམ་སྒོམ་གསུམ་བྱེད་མཁན་ཉུང་ཉུང་། བྱེད་མཁན་ལ་ཡང་མ་དགའ་བ། བྱེད་མཁན་ལ་ཡང་བར་ཆད་མང་བ། ཁྱད་མཚར་ཞེ་པོ་གང་སླེབས་བསྡད་ཤག་མ་གཞི་ད་ཇོ་བོས་གསུངས་པ་ནང་བཞིན་བསོད་ནམས་ཆུང་ངུས་ཆོས་འདི་ལ་ཁ་ས། ཅིག་གི་ཁ་ས། ང་རང་ཚོ་གང་ལྟར་སྙིགས་མ་ཡང་སྙིགས་མར་གྱུར་པའི་དུས་ཚོད་ཞེ་པོ་མ་སླེབས་དུས་མི་དཔེ་བསོད་ནམས་ཆུང་ཆུང་ཆུང་རུ་འགྲོ་གི་རེད་ལབ་ཡ་དེ་ཡིན་ས་རེད་བསམ་པ་འདུག་ཡག་ས་ལ་དང་དོད་མ་བྱེད། སྡུག་ས་ལ་དང་དོད་ཞེ་པོ་བྱེད་བསྡད་ཡ་དེ་ཡོང་གི་འདུག་བ། ཅེས་སོགས་དང་། རྗེ་རིན་པོ་ཆེ་གིས་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། ཧ་ལས་པ་བརྗོད་ན། ལམ་གཙོའི་གསུང་རོ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་གཏིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱི། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། གསུངས། འོ་ད་དེ། ད་དེའི་གཞུག་གུ་དེ། ཞེས་སོགས་གསུངས་པ་ལྟར། བདག་གཞན་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོའི་ནང་དུ་ལྷུང་ནས་བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བ་སྒོ་ཀུན་ནས་མཚུངས་ཤིང་། བཞི་བརྒྱ་པ་ལས། གསད་པར་བྱ་བའི་ཕྱུགས་རྣམས་ལྟར། འཆི་བ་ཀུན་གྱི་ཐུན་མོང་ཞིང་། གཞན་ཡང་འཆི་བ་སྣང་གྱུར་ན། ཁྱོད་ལ་འཆི་བདག་འཇིགས་ཅི་མེད། ཅེས་གསུངས་པ་ལྟར། རང་གཞན་སེམས་ཅན་ཐམས་ཅད་འཆི་བར་ངེས་པ་དང་ནམ་འཆི་ངེས་པ་མེད་པ་ཡིན་པས། ད་བདག་གིས་འདི་ལྟར་ཤེས་བཞིན་དུ་ད། སོ་སོ་ཡང་ཤི་འགྲོ་གི་རེད། སེམས་ཅན་གཞན་ཡང་ཤི་འགྲོ་གི་རེད། ཤི་འགྲོ་གི་རེད་ལབ་ཡ་ད་ཧང་སང་ཡ་མི་འདུག་བ། ཤི་བའི་སྐབས་ལ་ལས་གཅིག་གིས་དེད་ནས་ཨ་ནི་འགྲོ་གི་ཡོད་དུས། ལས་དེ་ངན་སོང་སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་ཡོད་པ་བྱས། དེའི་ངང་ནས་ཤི་བ་ཡིན་ན། ད་ངན་སོང་ལ་སྐྱེ་འགྲོ་གི་རེད། ད་ངན་སོང་ལ་སྐྱེ་ན་སྡུག་བསྔལ་ག་ཚོད་ཡོད་རེད། བདེ་འགྲོ་ལ་སྐྱེ་ན་ཡང་བདེ་འགྲོའི་སྡུག་བསྔལ་མང་པོ་ཡོད་བ། ཚང་མ་སྐྱེས་བུ་འབྲིང་གི་ལམ་རིམ་སྒང་ལ་སྒོམ་ཚར་བ། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་བསམ་བཏང་ཡོང་དུས་ད་དངོས་གནས་གང་དྲག་ཅི་དྲག་རེད་བ། ད་བདག་གིས་དེ་ལྟར་ཤེས་བཞིན་དུ་དྲིན་ཅན་གྱི་སེམས་ཅན་དེ་དག་ལ་ཉེ་རིང་གི་བསམ་པས་བྱས། ཉེ་རིང་གི་བསམ་པས། ཉེ་རིང་གི་བསམ་པས། འགའ་ཞིག་ལ་ནི་ཆགས་ཏེ་ཕན་བདེ་སྒྲུབ། འགའ་ཞིག་ལ་ནི་སྡང་སྟེ་གནོད་པ་སྐྱེལ་བ་དེ་འདྲ་བྱེད་པ་ཤིན་ཏུ་བླུན། ད་དངོས་གནས་དྲང་གནས་བླུན་པོ་དང་བླུན་པོ་རང་རེད་འདུག་གཟབ་གཟབ་མ་བྱས་ན། དེ་འདྲ་བྱེད་པ་ཤིན་ཏུ་བླུན་པས། ད་བདག་གིས་དེ་ལྟར་ཉེ་རིང་ཆགས་སྡང་མི་བྱེད་པར། སེམས་ཅན་ཐམས་ཅད་ལ། ད་ཕན་བདེ་སྒྲུབ་པ་དེ་ཡོད་རེད་དེ། སྐབས་འདིར་ཕན་བདེ་གཙོ་བོ་སྡུག་བསྔལ་སེལ་བ་དེ་རེད་བ། དེ་ལ་ཡི་གེ་གཅིག་ཆད་པ་འདྲ། སྡུག་བསྔལ་སེལ་བའི་སྒོ་ནས་ཕན་བདེ་སྒྲུབ་པས། ཡང་ན་སྡུག་བསྔལ་སེལ་བའི་བསམ་སྦྱོར་རིང་ཐུང་མེད་པར་ངེས་པར་བྱ་དགོས་པ་ལྟར་བྱ་སྙམ་དུ་བློ་སྦྱོང་ངོ་བྱས། ད་ང་རང་བསམ་ཚུལ་ལ་ཡ། ད་རིང་སྒོམ་ཏོག་ཙམ་རྒྱབ་ཆུ་འོ་དྲན་བསྡད་ཡོད། འོ་ད་འདི་ཡན་ཆད་ཀྱིས་ཀུན་རྫོབ་ལ་ལྟོས་ཏེ་ཨ་ནི་སེམས་སྙོམས་པར་སྒྲུབ་ཚུལ། དེ་ལ་ཡང་གཉིས། རང་ངོ་ལ། གཞན་ངོ་ལ་ལྟོས་པ་གསུམ། རང་ངོ་ལ་ལྟོས་པ་གསུམ། དེ་གི་དེ་ཞིབ་ཕྲ་ཞུས་ཚར་བ་ཡིན། ད་དེ་ལ་ཡང་ཁྱེད་རང་ཚོ་གིས་རྟགས་ཅིག་བསྐྱོན་ཤག་གཞུག་མ་ང་ཚོ་དོན་དམ་ལ་ལྟོས་ཏེ་སེམས་སྙོམས་པར་སྒྲུབ་པ་དང་འདི་མན་ཆད་དོགས་སློང་ དེ་གི་དེ་ཨ་ནི་ཁྲིད་རྒྱུ་ཡིན། ང་ཚོ་ཚང་མས་ཀྱི་སངས་རྒྱས་གོ་འཕང་ཐོབ་པར་ཤོག་སྤྱན་རས་གཟིགས་གོ་འཕང་ཐོབ་པར་ཤོག་གུ་རུ་རིན་པོ་ཆེ་ལྷོ་ནུབ་རྔ་ཡབ་ཟངས་མདོག་དཔལ་རི་ལ་སྐྱེ་བར་ཤོག་པོ་ཏཱ་ལ་ལ་སྐྱེ་བར་ཤོག་སྨོན་ལམ་དེ་རྒྱག་གི་ཡོད་རེད་བ། པོ་ཏཱ་ལ་ཡི་ཞིང་དུ་སྐྱེ་བར་ཤོག་ཟེར། ད་པོ་ཏཱ་ལ་ཡི་ཞིང་ལ་འགྲོ་ཡ་ལ་ལས་སླ་པོ་ཡོད་མ་རེད། ཁོ་ལ་འགྲོ་ནས་འགྲོ་ལུགས་ཡོད་རེད། རེད་འདུག་ག་འོ་དེ་འདྲ་ཡིན་དུས་ད་འགྲོ་ལུགས་དེ་ག་པར་ཐུག་འདུག་ཟེར་ན་ཡ་ཟེར་དུས་སེམས་ཅན་ཐམས་ཅད་ལ་ཐུག་འདུག་བ། ད་སེམས་ཅན་ཐམས་ཅད་ལ་དགྲ་གཉེན་བར་མ་ཟེར་ཡ་དེ་བསམ་བློ་དེ་གཡུག་དགོས་ཀྱི་འདུག་བ། འདི་ངའི་དགྲ་རེད་ཟེར་ཡ་ཅིག་གི་སེམས་ཅན་གྱི་སྡེ་ཚན་གཅིག་འདི་ངའི་གཉེན་རེད་ཟེར་ཡ་གི་གཉེན་གྱི་སྡེ་ཚན་གཅིག་བར་མའི་སེམས་ཅན་རེད་ཟེར་ན་སྡེ་ཚན་གཅིག་སེམས་ཅན་སྡེ་ཚན་ཁག་གསུམ་ཕྱེ་ནས་ཉམས་ལེན་བྱེད་ཡ་རྩ་བ་ནས་མེད་པ་རེད། ད་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེ་ཡོང་དུས་དགྲ་གཉེན་བར་མའི་གི་བློ་ཐམས་ཅད་དེ་ཕར་བཏང་བྱས་ནས་བདག་ལས་ཀྱང་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རེད། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བདག་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཐོབ་པར་བྱེད་པ་ལ་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག་བྱང་ཆུབ་སེམས་སྐྱེ་བ་ལ་སྐྱེ་བའི་ཡུལ་དེ་རིགས་དྲུག་གི་སེམས་ཅན་དེ་ཚོ་རེད་ཤག་ཡུལ་སེམས་ཅན་མེད་ན་བྱམས་པ་སྒོམ་པའི་ཡུལ་མི་འདུག་ཡུལ་སེམས་ཅན་མེད་ན་སྙིང་རྗེ་སྒོམ་པའི་ཡུལ་མི་འདུག་ཡུལ་སེམས་ཅན་མེད་ན་བྱང་ཆུབ་ཀྱི་སེམས་སྒོམ་པའི་ཡུལ་མི་འདུག་དེ་ཡིན་ཙང་བྱང་ཆུབ་ཀྱི་སེམས་དེ་མ་སྐྱེས་ན་འདས་པའི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱས་ཡོད་མ་རེད། མ་འོངས་པའི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱ་གི་མ་རེད། ད་ལྟའི་སངས་རྒྱས་ཐམས་ཅད་ཀྱང་སངས་རྒྱ་མི་ཐུབ་པ་རེད། དེ་འདྲ་ཡིན་དུས། དུས་གསུམ་གྱི་སངས་རྒྱས་སྲས་དང་བཅས་པ་ཐམས་ཅད་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད་ན་ཡུལ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཀྱི་འདུག་སྦྱིན་པ་བཏང་ན་ཡང་སེམས་ཅན་དགོས་ཀྱི་འདུག་ཚུལ་ཁྲིམས་སྲུང་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་བཟོད་པ་སྒོམ་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་བརྩོན་འགྲུས་རྩོམ་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་བསམ་གཏན་སྒོམ་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་ཤེས་རབ་སྒོམ་ན་ཡང་ཡུལ་སེམས་ཅན་དགོས་ཀྱི་འདུག་མདོར་ན་ཐེག་པ་ཆེན་པོའི་གི་བསམ་པ་སྦྱོར་བ་ཉམས་ལེན་གང་འདྲ་ཅིག་བྱས་པ་ཡིན་པ་ཡིན་ན་ཡང་དེ་ཐམས་ཅད་བྱེད་སའི་གི་ཡུལ་སེམས་ཅན་ཅིག་དགོས་ཀྱི་འདུག་སེམས་ཅན་མེད་ན་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ས་གི་གཞི་རྟེན་རྩ་བ་ནས་མེད་པ་རེད། དེ་འདྲ་ཡིན་ན་དེ་ནི་སེམས་ཅན་དེ་བཀའ་དྲིན་ཆེན་པོ་རེད་འདུག་ག་ད་རྒྱུ་མཚན་དེ་འདྲའི་བསམ་བློ་བཏང་དགོས་ཀྱི་འདུག་ད་སེམས་ཅན་དེ་བཀའ་དྲིན་ཆེན་པོ་རེད་འདུག་སེམས་ཅན་མེད་ན་བདག་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མི་འདུག་སེམས་ཅན་མེད་ན་བདག་གི་ཐེག་པ་ཆེན་པོའི་གི་བསམ་སྦྱོར་གྱི་བྱ་བ་རླབས་ཆེན་པོ་དེ་ཚོ་སྒྲུབ་ས་གི་གཞི་མི་འདུག་བསམ་ཡོང་དུས་ཐེག་པ་ཆེན་པོའི་གི་གཞི་ལམ་འབྲས་བུ་ཐམས་ཅད་དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ད་སེམས་ཅན་དེ་ཚོ་བཀའ་དྲིན་ཆེན་པོ་རེད་ཤག་དེ་ཡིན་ན་བཀའ་དྲིན་ཆེན་པོ་ཡིན་ན་ད་ནི་ཕྱིན་ཅི་ལོག་པའི་བློ་འདི་གིས་ངས་འདི་དགྲ་རེད་ཟེར་ཕར་སྤང་ཡ་ཅིག་འདི་ངའི་གཉེན་རེད་ཟེར་ཚུར་སྒྲུབ་ཡ་ཅིག་འོ་དེ་འདྲའི་གི་དགྲ་གཉེན་གྱི་རྣམ་རྟོག་མེད་པ། ད་ལྟ་བཟང་སྤྱོད་སྨོན་ལམ་ནང་ལ་ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་གསུངས་པ་རེད་བ། འོ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་གི་སྨོན་ལམ་དེ་འདྲ་དེ་སེམས་ལ་བཞག་ཡོང་དུས་ཡ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཉམས་ལེན་དེ་དེ་ག་རེད་ཤག་ད་སེམས་ཅན་ཐམས་ཅད་ཟེར་ཡ་ཚིག་འདི་ཚིག་མཐོན་པོ་ཅིག་རེད་འདུག་སྟེ་དོན་ལ་བསམ་བློ་བཏང་ན་རླབས་ཆེན་པོ་དང་གཟི་བརྗིད་ཆེན་པོ་ཞེ་པོ་ཞིག་རེད་ཤག་ཐེག་པ་ཆེན་པོའི་ཉམས་ལེན་ལ་མེད་དུ་མི་རུང་བ་རེད་ཤག་རྒྱུ་མཚན་དེ་ལ་བརྟེན་ནས་སྔོན་ཡང་སངས་རྒྱས་ཐམས་ཅད་སངས་དེ་འདྲ་ཅིག་རྒྱས་པ་རེད་ཤག་མ་འོངས་པ་ལ་ཡང་སེམས་ཅན་སངས་རྒྱས་སངས་རྒྱ་འགྱུར་གྱི་ལམ་དེ་དེ་རེད་འདུག་མ་གཏོགས་བྱང་ཆུབ་སེམས་དེ་ཕར་བཞག་ནས་སངས་རྒྱས་པའི་ཐབས་རྩ་བ་ནས་མི་འདུག་ཟེར་བསམ་ཡོང་དུས་དེ་སེམས་ཅན་ལ་གུས་པ་སྐྱེ་བ། སེམས་ཅན་ལ་ཡང་ཕ་མའི་གི་འདུ་ཤེས། སེམས་ཅན་ཐམས་ཅད་ལ་བྱམས་པའི་བློ། སེམས་ཅན་ཐམས་ཅད་ལ་སྙིང་རྗེ་གི་བློ། སེམས་ཅན་ཐམས་ཅད་ལ་གུས་པའི་བློ། ད་དེ་འདྲ་ཞིག་ཡོང་གི་འདུག་ཟེར་ནས་སངས་རྒྱས་ཀྱི་མདོ་ནང་ལ་ཐེག་པ་ཆེན་པོའི་མདོ་ནང་ལ་མང་པོ་གསུངས་ཡོད་རེད་བ།